དཀར་པོ་བྱས། དེའི་སྒང་ལ་ནི་གསུང་རྡོ་རྗེ་ས་བོན་ཨ་དམར་པོ་བྱས། ནི་དེའི་སྒང་ལ་ཐུགས་རྡོ་རྗེ་ས་བོན་ཧཱུྃ་སྔོན་པོ་ཟེར་ནས། ཨོ་དེ་འདྲ་དགོས་ན་འགྲིག་ཡང་མིན་ན་འོག་ལ་ཡང་ཧཱུྃ་དགོས་ནི་རེད་པ། འོག་ལ་ཡང་དེ་ནི་ཐུགས་རྡོ་རྗེ་ས་བོན་ཧཱུྃ་དགོས། ནི་དེའི་སྒང་ལ་ཡང་ནི་ག་ས། ཨོ་གསུང་རྡོ་རྗེ་ས་བོན་ཨ་དམར་པོ་བཀོད། ནི་དེའི་སྒང་ལ་ཡང་སྐུ་རྡོ་རྗེ་ས་བོན་ཨོཾ་དཀར་པོ་བཀོད། ད་ལྟ་བར་སྣང་ལ་ཡང་བཀོད། ད་འདི་དེར་དང་ང་ཚོ་བྱིན་གྱིས་བརླབས་ཡང་འགོ་བཙུགས་པ་ད། དེ་དག་གི་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་བརྩི་བར་གྱུར། ད་དེ་འདྲའི་ཅིག་ག་ནས་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ད་འདི་སོ་སོའི་འཇིགས་བྱེད་དེ་གི་ཧཱུྃ་ལས་འོད་ཟེར་འཕྲོས་ནས། ད་ཅི་འོག་གི་རླུང་དང་བ་དན་དེ་ལ་ཡང་ཕོག་ནས་རེད་པ། འོད་ཟེར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས། རླུང་གཡོས། ད་འོག་གི་རླུང་དཀྱིལ་འཁོར་ལ་གཡོས་ཙང་རླུང་ལ་ཡང་ཁོ་ཡང་ཅིག་འགུལ་སྐྱོད་བྱས་ན་རླུང་ཡང་ཆེ་རུ་འགྲོ་གི་རེད་པ། རླུང་ཡང་ཆེ་རུ་འགྲོ་ནི་བ་དན་དེ་ལྷགས་པ་བརྒྱབ་ནས་བ་དན་གཡོ་འོང་རེད་པ། ཨོ་གཡོ་འོང་དེ་དེའི་སྟོབས་ཀྱིས་དེ་ནི་དེའི་སྒང་གི་མེ་ཡི་དཀྱིལ་འཁོར་དེ་ཡང་མེ་དེ་ཡང་ཚ་རུ་འགྲོ་ནི་རེད་པ། མེ་དེ་ཡང་ཚ་རུ་འགྲོ། མེ་དེ་ཡང་ཚ་རུ་འགྲོ་དུས་དེ་ནི་དེ་མེ་གི་ཚ་པོ་རེད་ནི་དེའི་སྒང་གི་ཐོད་པ་དེ་ཚ་པོ་རེད་ནི་ཐོད་པའི་ནང་གི་རྫས་དེ་ཚོ་ཡང་། ད་ཅི་ཤ་ལྔ་དང་བདུད་རྩི་ལྔ་ཅིག་ད་བཙོག་པ་སོང་ལ་སྦྱོར་བ་ད་ན། བཙོག་པ་སོང་ཅིག་ཡོད་རེད་པ། སོ་སོ་སོ་ཡོད་རེད་པ། འོ་དེ་ཡང་ཁོལ་ནས། གང་ག་པར་ཁོལ་ནས། འོ་དེ་ཚོ། རླུང་གཡོས་མེད་པ། ཐོད་པའི་ནང་གི་རྫས་རྣམས་ཞུ་ཞིང་ཁུ་བའི་ནང་དུ་ནི། འོ་དེ་ནི། རོ་གྱུར་ནི། འོ་ད་དེ་ཁོལ་དེ་ནི་ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་སྲིད་གང་དུ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དང་པོ་དེ་བྱེད་དགོས་པ་རེད། ཧཱུྃ་ཡིག་དེ་ལས། ཧཱུྃ་ཡིག་འདི་ལས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཐམས་ཅད་ཨ་རེ་ཐུགས་རྡོ་རྗེའི་ངོ་བོ། ཨོ་ཐམས་ཅད་མི་བསྐྱོད་པའི་རྣམ་པ་ཅན་དྲངས་ནས་དེ་ནི་མ་ཧཱུྃ་ཡིག་ལ་ཚུར་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ད་བྱིན་རླབས་ནུས་མཐུ་ཐམས་ཅད་ཚུར་བསྡུས་ནས་ཧཱུྃ་ཡིག་དེ་ལ་ཐིམ། ཧཱུྃ་ཡིག་དེ་དེ་འདྲའི་གི་མ་ད་འདི་གི་ཐོད་པའི་ནང་ལ་མར་ཟགས། དེ་རྫས་ནང་ཡོད་རེད་པ། ཨོ་དེ་རྫས་ནང་ལ་མར་ཟགས་ནས་ནི་འདི་འདྲའི་རྫས་ནང་ལ་མར་དཀྲུགས་ནས། ཨ་རེ། དཀྲུགས་ནས་ནི་ད་ཅིག་གི་རྫས་ཀྱི་ཁ་དོག་ངན་པ་གི་དེ་ཚོ་ཕར་སྐྱོན་སྦྱངས། ད་ག་ན་དེར་ད་སྦྱང་རྟོག་བར་གསུམ་ཟེར་ཏེ། སྦྱང་རྟོག་བར་གསུམ་ཟེར་ཏེ། སྦྱང་ཟེར་དུས། ད་ཅིག་གི་རྫས་ཀྱི་དེ་མདོག་ངན་པ་དང་ཅིག་དྲི་མ་ངན་པ་དང་མང་པོ་ཅིག་ཡོད་རེད་པ། དྲི་ཆེན་དང་དྲི་ཆུ་ཟེར་མཁན་ཡོད་རེད་པ། འོ་དེ་ཚོ་གང་ག་ད་ད་ཅིག་ཧཱུྃ་ཡིག་དེ་གི་ཕར་མར་ཟགས་ནས་དཀྲུགས་ནས་འོ་དེ་ཚོ་ཕར་སྦྱངས་པའི་མོས་པ་བྱས། འོ་དེ་བྱས། དེ་ནས་ད་ད་ཅིག་ཨ་ཡིག་སྦྱོར་བ། ཨ་ཡིག་དེ་ལས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གསུང་གི་བྱིན་རླབས་ཐམས་ཅད་ད་འོད་དཔག་མེད་ཀྱི་རྣམ་པ་འདྲ་པོ་སྤྱན་དྲངས་ནས་ཨ་ཡིག་ལ་ཚུར་ཐིམ། དེ་ནས་ཨ་ཡིག་དེ་ཐོད་པའི་ནང་མར་ཟགས། ནི་བདུད་རྩི་དང་ཕར་འདྲེས་ནས་ནི་པའི་ད་ཅིག་གི་སྔོན་མ་ཁ་དོག་དྲི་མའི་སྐྱོན་སྦྱངས་བཞག་པ་དེ་བདུད་རྩིའི་ངོ་བོ་ལ་ཕར་གྱུར་པར་བྱ་བ། འོ་དེ་ལ་རྟོག་པ་ཟེར་བ། ཨེ་བདུད་རྩི་རྟོག་པ་ཞེས་ཟེར་ག་འདུག་ཧཱུྃ་གིས་ཁ་དོག་དྲི་མའི་སྐྱོན་སྦྱངས་ཟེར་ག་འདུག་ཨེ་བདུད་རྩི་རྟོག་པ་ཞེས་ཟེར་ག་འདུག་འོ་ད་དེ་གི་བདུད་རྩིའི་ངོ་བོ་ལ་གྱུར་སོང་བསམ་པ་བྱས། རེད་པ། དེ་ནས་ད་དེའི་སྒང་ད་ཅི་ཨོཾ་ཡིག་དཀར་པོ་དེ་ལྷག་ཡོད་རེད་པ། ཨོཾ་ཡིག་དེ་ལས་ནི་འོད་ཟེར་ཕར་ཕྱོགས་བཅུར་འཕྲོས་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་རྣམ་སྣང་གི་རྣམ་པ་ཅན་དྲངས་ནས་ཨོཾ་ཡིག་དང་ལྷན་ཅིག་ཏུ་ནི་ཐོད་པའི་ནང་ལ་མར་བདུད་རྩི་དང་འདྲེས་འོང་སྟེ། དེ་ནས་མང་པོ་སྤེལ་བ་ཟེར་ཏེ། ད་ག་ད་བདུད་རྩི་ལ་ག་ཚོད་ལོངས་སྤྱོད་ན་ལ་མར་རྫོགས་རྒྱུ་མེད་མཁན། ཉུང་རུ་འགྲོ་ཡ་མེད་མཁན། མང་པོ་སྤེལ་ཟེར་ཡ་མང་རུ་མང་རུ་བཏང་ཡ་སྐད་ཆ་མ་རེད། ཨོ་དེ་ན་ལུང་དེ་ད་བདུད་རྩི་ལ་ག་ཚོད་ལོངས་སྤྱོད་ན་ཡང་ཨོ་རྫོགས་རྒྱུ་མེད་མཁན་དེ་འདྲ་ཞིག་ཆགས་སོང་བསམ། ཨོ་དེ་ཟེར་དེ་ནས་དེ་ལ་སྤེལ་བ་ཟེར་བ་རེད། སྦྱང་རྟོག་བར་ཟེར་ག་འདུག་སྦྱང་ཟེར་དུས་ཁ་དོག་དྲི་མའི་སྐྱོན་སྦྱང་བ། རྟོག་ཟེར་དུས་བདུད་རྩིའི་ངོ་བོར་གྱུར་པ། སྤེལ་བ་ཟེར་དུས་ད་བདུད་རྩི་ཟད་པ་མེད་པར་གྱུར་པ། ཨོ་དེ་འདྲ་ཞིག་བྱས་ནས། ད་དེ་ཚོ་དམིགས་པ་བྱེད་ཡ་གལ་ཆེན་པོ་ཆགས་ཟེར། རྒྱུ་རྩ་འོག་ལ་ནང་མཆོད་མང་པོ་གཏོར་དགོས་ར། གཏོར་ལ་དང་པོ་བསམ་བློ་དེ་འདྲ་མ་བཏང་ན། ནང་མཆོད་གཏོར་ལ་ཞེ་པོ་ཞེ་པོ་ནུས་པ་ཡོང་གི་མ་རེད་པ། ཨོ་དེ་བྱས། ཨོ། ད་དེ་ཚོ་རྒྱུ་མཚན་མང་པོ་ཡོད་རེད་ད། ད་རྒྱུ་མཚན་མང་པོ་ཡོད་རེད། དཔེར་ན་ད་ཅིག་གི་ནང་མཆོད་ཀྱི་འོག་དཔེར་ན་རླུང་གི་དཀྱིལ་འཁོར་དེ་ག་རེ་མཚོན་པ་རེད་ཟེར་ན། ང་རང་ཚོ་གི་སྒྲུབ་པ་པོ་གི་ལུས་ཀྱི་ནང་ལ་ཡང་ཐུར་སེལ་གྱི་རླུང་ཟེར་གྱི་ཡོད་རེད་པ། ཐུར་སེལ་གྱི་རླུང་། སྤྱིར་བཏང་ང་ཚོའི་ལུས་ལ་རྩ་བའི་རླུང་ལྔ་ཡོད་རེད་པ། ཐུར་སེལ་དང་མཉམ་གནས་དང་གྱེན་རྒྱུ་དང་ནི་སྲོག་འཛིན་ཟེར་བ་དེ་འདྲ་ཡོད། འོ་དེ་གི་འོག་གི་རླུང་གི་དཀྱིལ་འཁོར་དེ་གི་སྒྲུབ་པ་པོ་རང་ཉིད་ཀྱི་དེ་ནི་དེ་གི་ཐུར་སེལ་གྱི་རླུང་མཚོན་པ་ཡིན་ཟེར་བ་རེད། དེའི་སྒང་གི་མེ་ཡི་དཀྱིལ་འཁོར་དེ་གི་ང་ཚོའི་ལྟེ་བའི་གཏུམ་མོ་ཟེར་གྱི་ཁྲག་གི་རང་བཞིན་ཡིན་གྱི་དྲོད་ཀྱི་རང་བཞིན་ཡིན་གྱི་བརྗོད་རོགས། འོ་དེ་འདྲ་དེ་མཚོན་པ་ཡིན་ཟེར་བ་རེད། དེ་ནི་ད་དེ་ཅི་འདི་ཐོད་པ་དེ་ཚོ་གི་སྣང་མཆེད་ཐོབ་གསུམ་རེད་པ། སྣང་བ་དཀར་ལམ་མཆེད་པ་དམར་ལམ་གཉིས་རྟོག་ནག་ལམ་ཟེར་ཡ་རེད་པ། འོ་དེ་ཚོ་མཚོན་པ་ཡིན་ཟེར་བ། ནི་ཤ་ལྔ་དང་ཚོ་གི་ཤ་ལྔ་དེ་ཚོ་གི་ད་གཤེགས་པ་ལྔ། གཤེགས་པ་ལྔ་ཟེར་དུས་རྒྱལ་བ་རིགས་ལྔ་མཚོན་པ་ཡིན་ཟེར་བ་རེད། འོ་བདུད་རྩི་ལྔ་དེ་གི་གཤེགས་མ་ལྔ་མཚོན་པ་ཡིན་ཟེར་བ་རེད། འོ་དེ་འདྲའི་གི་མཚོན་དོན་མང་པོ་ཡོད་རེད། འོ་དེ་འདྲ་བྱས་ནས་བྱིན་གྱིས་བརླབས། ད། ཨོཾ་གྱི་མ་མ་པ་ཡི་པའི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ནས་ཚར་གསུམ་འདོན། འོ་དེ། ཡང་དེའི་སྐབས་ལ་དམིགས་པ་ཁ་ཤས་བྱེད་སྟངས་ལ་བསམ་བློ་བཏང་པ་ཡིན་ན་ནི་སོ་སོ་གི་ལུས་ཀྱི་སྒྲིབ་པ་དང་ངག་གི་སྒྲིབ་པ་དང་ཡིད་ཀྱི་སྒྲིབ་པ་ཐམས་ཅད་ནང་མཆོད་ནང་ལ་ཕར་ཞུགས་ནས་དེ་སྦྱངས་ནས་ནི་མཉམ་དུ་བདུད་རྩི་གྱུར་སོང་བསམ་དམིགས་པ་བྱས་པ་ཡིན་ན་ཡང་གནད་འགག་ཞེ་དྲག་ཡོད་གསུངས་འདུག་ཨ་རེ། ང་ཚོ་ལུས་ངག་ཡིད་གསུམ་གྱི་ད་སྒྲིབ་པ་གསུམ་ཡོད་རེད་བ། ཨོ་དེ། ཨོ་དེ་ཚོ་གང་ག་ནང་མཆོད་རྫས་རྣམ་པ་འདྲེས་ནས་དེ་ཚོ་ཕར་སྦྱངས་བདུད་རྩི་ངོ་བོར་གྱུར་སོང་བསམ་ཡིན་ན། ཨོ་ཉོན་མོངས་དུག་ལྔ་ལ། ཆོས་ལུགས་གཞན་དག་ཡིན་ན་ཉོན་མོངས་དུག་ལྔ་ལམ་དུ་གྱུར་པ་ཟེར་བཤད་ཡོད་རེད་བ། ཨོ་དེ་ཚོ་གི་གནད་ཚང་མ་རེད་ཅིག་འདི་རུ་དགོས་པ་དེར་གསུངས་འདུག་ཨོ་དེ་འདྲ་བྱས་ད་དེ་རེད། ནང་མཆོད་བྱིན་རླབས་ཟེར་དེ་འདྲ་རེད་གོ་སོང་ད། ར། ད་ནང་མཆོད་བྱིན་རླབས་ཟེར་ད་ཧ་གོ་སོང་། བསམ་བློ་བཏང་དར་ད། འདྲེ་དང་མ་དུ་ནམ་རྒྱུན་འདི་ཡང་དེ་ག་ཧར་བ། དེ་ག་ཚོད་ཁ་ཐུག་ག་ཚོད་བསམ་བློ་བཏང་ཡ་དེ། ཨོ་དེ་འདྲ་བྱས་ད་དེ་བྱེད་པ་དེ་ང་ཚོ་ད་ནང་མཆོད་བྱིན་གྱིས་བརླབས་པ་ཟེར་བ་བྱས། རེད་ས་སོང་ཨ། ད་དེ་ནས་ད་10་པོ། ཨོ། ད་སྔོན་འགྲོའི་མཆོད་པ། སྔོན་འགྲོའི་མཆོད་པ་བྱིན་གྱིས་བརླབས་པ་དེ་རྒྱུད་ལ། དེ་རྒྱུད་ལ་ཨོཾ་ཧྲཱིཿ་ཧྲཱིཿ་བདག་སྣང་བའི་སོགས་པ་བཞིན་སྟོང་པ་ཉིད་སྟོང་པའི་ངང་ལས་ནི་ཨ་ལས་བྱོན་ཟེར་ཆོག་འོ་དེ་གི་ག་རེ་བྱིན་གྱིས་བརླབས་ཟེར་ན་སྔོན་འགྲོའི་མཆོད་པ་བྱིན་གྱིས་བརླབས་པ། སྔོན་འགྲོའི་མཆོད་པ། ད་སྔོན་འགྲོའི་མཆོད་པ་བྱིན་གྱིས་བརླབས་ཟེར་ནི་ག་ཟེར་ན་ད་ང་ཚོ་བདག་བསྐྱེད་དངོས་གཞི་བསྒོམ་པ་ལ་ནི་ཅིག་བར་ཆད་མེད་བར་ཆད་སྲུང་བའི་ཆེད་དུ་ཆོས་སྐྱོང་ལ་མཆོད་པ་དང་གཏོར་མ་ཕུལ་དགོས་ར། ཆོས་སྐྱོང་15་ལ། ཆོས་སྐྱོང་15་ལ་མཆོད་པ་གཏོར་མ་ཕུལ་དགོས་ཡིན་ཙང་ད་མཆོད་པ་བྱིན་གྱིས་བརླབ་དགོས་ར་བ། དེ་ལྟར་ད། དེ་བྱིན་གྱིས་བརླབ་དགོས་ཙང་ད་ཐང་ཅིག་གི་དང་པོ་ཆོས་སྐྱོང་གི་དེ་མཆོད་པ་བྱིན་གྱིས་བརླབ། ད་དངོས་གནས་བྱས་ན་དེ་དགོས་ཟེར་འདུག་ཆོས་སྐྱོང་གི་ད་ནམ་རྒྱུན་ན་ང་ཚོ་སྔོན་འགྲོ་གི་མཆོད་པ་སྒྲིག་པ་ཡིན་ན་མཆོད་སྤྲིན་ཚར་གཅིག་མ་གཏོགས་ཡོད་མ་རེད་བ། ཚར་གཅིག་མ་གཏོགས་སྒྲིག་ཡོད་མ་རེད་བ། ཡིན་ན་ཡང་དངོས་གནས་བྱས་ན་བསམ་བློ་བཏང་པ་ཡིན་ན་དེ་ག་ནི་མཆོད་སྤྲིན་ཚར་16་སྒྲིག་དགོས། མཆོད་སྤྲིན་ཚར་16་བསམ་བཏང་དགོས་ཟེར། 16་བསམ་བཏང་དགོས་ག་རེ་ཟེར་ན། ཆོས་སྐྱོང་15་རེ་རེ་ལ་ཚན་པ་རེ་རེ། རེ་རེ་རེ་བྱས་ཆོས་སྐྱོང་15་ཡོད་རེད་བ། ཆོས་སྐྱོང་15་རེ་རེ་ལ་ཚན་པ་རེ་རེ་བྱས། ཨ་ནི་དེ་ག་ནི་ནང་མགྲོན་བདུན་ལ་ཡ་དེ་ནི་ཐུན་མོང་དུ་མཆོད་སྤྲིན་གཅིག་བྱས། ནང་མགྲོན་བདུན། ནང་མགྲོན་བདུན་ཟེར་དེ་ད་གཤིན་རྗེ་རིགས་ལྔ་དེ་བྱས། གཙོ་བོ་གཙོ་དཀྱིལ་གྱི་ཆོས་རྒྱལ་ནང་སྒྲུབ་སྐྱབས་མགོན་མ་བྱས། ཨ་ནི་ཤར་དུ་ཞི་བའི་གཤིན་རྗེ་དཀར་པོ། ལྷོ་རྒྱས་པའི་གཤིན་རྗེ་སེར་པོ། ནུབ་ཏུ་དབང་གི་གཤིན་རྗེ་དམར་པོ། བྱང་དུ་ནི་ལས་ཀྱི་གཤིན་རྗེ་ལྗང་གུ་བྱས། འོ་གཤིན་རྗེ་རིགས་ལྔ་བྱས། ཨ་ནི་དེའི་སྒང་དེ་དཔལ་ལྡན་ལྷ་མོ་དང་ས་མུ་དྲ་གཉིས་བྱས། འོ་དེ་སྟེང་དུ་དེ་ལ་ནང་མགྲོན་བདུན་ཟེར་བ། ནང་མགྲོན་བདུན། འོ་ནང་མགྲོན་བདུན་ལ་མཆོད་སྤྲིན་ཚན་པ་གཅིག་བྱས། འོ་དེ་འདྲ་བྱས་ནས་མཆོད་སྤྲིན་ཚར་16་བསམ་བཏང་དགོས། ཨ་རེ། འོ་དེ་བྱས། ད་མཆོད་སྤྲིན་ཚན་པ་བཏང་ཙང་དངོས་གནས་བྱས་ན་ད་ཚན་པ་རེ་རེ་ལ་ཡང་སྣོད་བརྒྱད་བརྒྱད་དགོས་པ། དངོས་གནས་བྱས་ན་བརྒྱད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ། འོ་དེ་བརྒྱད་དེ་བརྒྱད་རེ་རེ་ལ་བླུགས་ཙང་ད་ང་ཚོ་དེ་ནམ་རྒྱུན་རོལ་མོ་གི་ཚད་དུ་སྒྲིག་གི་ཚད་ལུགས་སྲོལ་ཡོད་མ་རེད་བ། ནམ་རྒྱུན་ང་ཚོ་རོལ་མོ་དེ་ད་དྲིལ་བུ་སྒྲིག་གི་རེད་མ་གཏོགས་ཕ་གིའི་རོལ་མོ་དེ་སྒྲིག་ལུགས་སྲོལ་མི་འདུག་བ། དངོས་གནས་བྱས་ན་དེ་ག་ཚོད་རོལ་མོ་དེ་ཚོ་སྣོད་ཀྱི་ནང་ལ་སྒྲིག་དགོས་པ་རེད། དེ་བྱས་ཙང་གང་ལྟར་མཆོད་སྤྲིན་རེ་རེ་ལ་སྣོད་བརྒྱད་བརྒྱད། ད་ག་ན་སྣོད་བརྒྱད་བརྒྱད་པ་ཞིག་16་དགོས་པ་རེད། ཚར་16། དེ་སོང་། དེ་སྣོད་དེ་ཡང་ད་མི་ཆོ་ག་ན་ཡོད་པ་ནང་བཞིན་དེ་ཚོ་གང་ག་ཐོད་པ་ཐོད་པ་གཅིག་དགོས་པ། ཐོད་པ་ཐོད་པའི་སྣོད་གཅིག་དགོས། ད་འདི་ཆོ་ག་ཁོ་ན་ཡོད་རེད་བ། ད་ཅིག་གི་དེར་ད་ང་ཚོས་སྔོན་འགྲོ་མཆོད་པ་བྱིན་རླབས་རྒྱག་འོང་དུས་ནི་ད་ཅིག་ཨོཾ་ཧྲཱིཿ་ཧྲཱིཿ་བདག་དང་པོ་ཟེར་དུས་ད་བསང་དགོས་རེད། ཨོཾ་ཧྲཱིཿ་ཧྲཱིཿ་བདག་དང་ཧོང་པའི། ད་དངོས་གནས་བྱས་ན་ནང་མཆོད་ནང་མཆོད་བསང་དུས་འདུག་སེ་བྱས་ནས་ན་བསང་ན་བཅས་ཟེར་གྱི་རེད། ཞ་བསང་ན་ན་བསང་ཟེར་གྱི་འདུག་ཡི་གེ་ནག་བཟོ་ལྟ་འདྲ་ཐོན་གྱི་རེད། ཨོཾ་ཧྲཱིཿ་ཧྲཱིཿ་བདག་ན་ན་ཧོང་པའི་འདུག་བྱེད་དགོས་པ་མ་གཏོགས་ཁ་ཐུག་ལས་ཟེར་ཐབས་ཤེས་ཡོད་མ་རེད། དངོས་གནས་བྱས་ན་འདུག་བྱས་ཨོཾ་ཧྲཱིཿ་ཧྲཱིཿ་བདག་ན་ན་ཧོང་པའི། ནང་མཆོད་བསང་སྟངས་དེ་ཡི་གེ་ནག་གི་བཟོ་སྟངས་ཅིག་དང་བུམ་པ་བསང་དུས་ཕྱག་གི་བཟོ་ལྟ་ཐོན་དགོས་ཟེར་གྱི་རེད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཨ་ན་ཧོང་པའི་ཡི་གེ་ཕྱག་གི་བཟོ་ལྟ། འདི་འདྲའི་བྱས་ནས་འདི་འདྲའི་བྱས་འོང་ན་ཡི་གེ་ཕྱག་གི་བཟོ་ལྟ་བྱེད་ང་དང་། བུམ་པ་བསང་དུས། བུམ་པ་བསང་དུས་འདུག་བྱས་ནས་ཡི་གེ་ཕྱག་གི་བཟོ་ལྟ་ཐོན་གྱི་འདུག་ཅེས་དང་། ནང་མཆོད་བསང་དུས་འདུག་ན་ཡིན་ནང་མཆོད་ན་བསང་ཟེར་ཡིན་ཀྱང་། ཨོཾ་ཧྲཱིཿ་ཧྲཱིཿ་བདག་ན་ཧོང་པའི། འོ་དེ་ད་ཐམས་ཅད་དེ་ལ་དེ་ག་ནང་བཞིན་རེད། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ། འོ་བཞི་ཡོད་རེད། ད་དེ་བསང་བ་དེ་ཐམས་ཅད་དེ་ག་རེད། ད་ཐམས་ཅད་ཀྱི་ནང་མཆོད་དེ་འདྲ་གཏོར་འོང་དུས་ནང་མཆོད་དེ་གཏོར་བ་དང་དུས་མཉམ་དུ་རང་གི་སྙིང་ག་ནས་ཡང་ཁྲོ་བོ་དཔག་ཏུ་མེད་པ་ཕར་སྤྲོས། སྤྲོས་ནས་ཐམས་ཅད་ཀྱི་སྔོན་འགྲོ་གི་མཆོད་པ་བྲིས་ཤར་སྦྱོར་བ། འོ་དེ་ལ་གནས་པའི་ད་བགེགས་དེ་ཕར་ཐག་རིང་དུ་ཕར་བསྐྲད་སོང་བསམ་པ་བྱས། འོ་དེ་བསམ་པ་དེ་ལ་ནི་བསང་བ་བྱས། དེ་ནས་ཨོཾ་ཧྲཱིཿ་ཨོཾ་སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་དྷརྨ་ཟེར་དུས་ད་ཐམས་ཅད་ནང་བཞིན་གྱི་སྦྱངས་པ། ཐ་མལ་གྱི་སྣང་ཞེན་སྦྱངས་པ་བྱས་རེད་བ། ཐམས་ཅད་སྔགས་དེའི་དོན་དག་བསམ་བློ་བཏང་ཡོད་པ་ནི་ནི་ཐམས་ཅད་ཀྱི་མཆོད་པ་དེ་དེས་མཚོན་པའི་ཆོས་ཐམས་ཅད་པའི་རྣམ་པར་དག་པའི་བདག་ཉིད་དུ་ངའོ་ཟེར་གྱི་ང་རྒྱལ་བཞག་ནས་ནི་ཐ་མལ་གྱི་སྣང་ཞེན་སྦྱངས་པ། སྟོང་པ་ཉིད་དུ་གྱུར། ད་སྟོང་པའི་ངང་ལས་ཨ་ལས་བྱུང་བའི་ཟེར་ག་འདུག། ད་ད་ཅིག་གི་དེ་ཐོད་པ་བརྒྱད་བརྒྱད་བརྒྱད་པ་ཡོད་རེད་ད། ད་ག་སྣོད་བརྒྱད་བརྒྱད་བྱས་པ་16་ཡོད་རེད་བ། འོ་དེ་སྣོད་དུ་སྐྱེ་ཡ་དེ་དང་པོ་གང་ག་ཨ་ཡིག་ལ་སྐྱེ་དགོས་པ་རེད། ཡི་གེ་ཨ་ཡིག་ཨ་ལས་བྱུང་བས། ཨ་ལས་བྱུང་བས། ཨ་དེ་ཡོངས་སུ་གྱུར་པ་ལས་ཨ་ལས་བྱུང་ཐོད་པ་ཡངས་ཤིང་། ད་དེ་ཐོད་པ་དེ་དངོས་གནས་ཆེན་པོ་བསམ་བློ་བཏང་དགོས་ཟེར། ཨ་ལས་བྱུང་ཐོད་པ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ནི། འོ། དེ་ནས་ཧཱུྃ་ཧཱུྃ་ཞུ་བ་ལ་ཟེར་ཏེ་ད་ཐོད་པ་དེའི་ནང་ལ་ཡི་གེ་ཧཱུྃ་རེ་རེ་བསམ་བཏང་། ཡི་གེ་ཧཱུྃ་རེ་རེ་བསམ་བཏང་། ཧཱུྃ་ཧཱུྃ་དང་པོ་ཧཱུྃ་རེ་རེ་བསམ་བཏང་། ཧཱུྃ་དེ་མར་ཞུ་ནས་ཟེར་དགོས། ཧཱུྃ་ཧཱུྃ་ཞུ་བ་ལ་ཟེར་ཏེ། ཧཱུྃ་བསམ་བཏང་། དེ་ཞུ་བ་ལས་ནི་ད་དེ་སྐྱེ་དགོས་ད་མཆོད། འོ་ཡ། ད་མཆོད་པ་སོ་སོ་སོ་སྐྱེ་དགོས། ཧཱུྃ་ཧཱུྃ་ཞུ་བ་ལས་བྱུང་ནི་མཆོད་ཡོན། ཞབས་བསིལ། མཆོད་ཡོན་ཞབས་བསིལ། ད་དེ་བ་ནམ་རྒྱུན་མཆོད་ཡོན་ཞབས་བསིལ། འཇིགས་བྱེད་ཡིན་ན་ག་རེ་སྔོན་ལ་མ་རེད། མཆོད་ཡོན་ཞབས་བསིལ། ཨོ་མཆོད་ཡོན་ཞབས་བསིལ་དྲི་ཟེར་དོ་དྲི་ཆབ། དྲི་ཆབ་མཆོད་ཡོན་ཞབས་བསིལ་དྲི། ནི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་རྣམས། ནི་རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ནི་ཟག་པ་མེད་བདེ་བ་ཁྱད་པར་ཅན། སྐྱེས་པར་ཤོག་ཟེར་གྱི་འདུག་ད་ག་ན་མདོར་བསྡུ་ན་མཆོད་པ་དང་ཁྱད་པར་གསུམ་ལྡན་ཟེར་སྐྱེ་དགོས་རེད་བ། ཨ་རེད། མཆོད་པ་ཁྱད་པར་གསུམ་ལྡན་སྐྱེ་དགོས་རེད་བ། ཨོ་ངོ་བོ་དེ་ནི་བདེ་སྟོང་གཉིས་སུ་མེད་ཡེ་ཤེས་ངོ་བོ་ཡིན་པ། རྣམ་པ་དེ་མཆོད་རྫས་སོ་སོའི་རྣམ་པ་ཡིན་པ། བྱེད་ལས་དེ་ནི་མཆོད་པ་འབུལ་སའི་དབང་པོ་སོ་སོའི་ཡུལ་ལ་ཡང་ཟག་མེད་ཀྱི་བདེ་བ་སྟེར་བའི་ནུས་པ་ཡོད་པ། ཨོ་དེ་ལ་མཆོད་པ་ཁྱད་པར་གསུམ་ལྡན་ཟེར་བ། རེད་སོང་། ཧཱུྃ་ཧཱུྃ་ཞུ་བ་ལས་བྱུང་མཆོད་ཡོན་ཞབས་བསིལ་དྲི། མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་རྣམས། ནི། རང་བཞིན་བདེ་སྟོང་ཟེར་གྱི་འདུག་ངོ་བོའི་ཁྱད་པར་བྱས་རང་བཞིན་བདེ་སྟོང་། རྣམ་པ་མཆོད་རྫས་སུ་རྣམ་པ་མཆོད་རྫས་སུའི་རྣམ་པ། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་ཁྱད་པར་ཅན་ནི་སྐྱེས་པར་ཤོག་བསམ་བཏང་དང་། ད་ཨོཾ་ཁྱད་པར་སྐྱེས་པར་ཤོག་དེ་ནི་ད་ཕྱག་རྒྱ་ཆེན་པོའི་ཨོཾ་ཨཱོཾ་ཨཱོཾ། ནམ་རྒྱུན་བྱིན་གྱིས་བརླབས་དུས་ཨོཾ་ཨཱོཾ་ཨཱོཾ་ཟེར། ཕུལ་དུས་ཨོཾ་ཨཱོཾ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ་ཟེར། ཁོ་བྱིན་གྱིས་བརླབས་དུས་ག་རེ་ཟེར། ཨོཾ་ཨཱོཾ་ཨཱོཾ་ཟེར། ཨོཾ་ཟེར་མཁན་དེ་ད་གིན་ཡི་གེ་འབྲུ་གསུམ་ནང་གི་ཨོཾ་དེ་རེད་དང་པོ། ཨོཾ་ཨཱོཾ་ཟེར་མཁན་གྱི་ཨོཾ་སྦྱོར་བ་འོ་དེ་རེད། ཨཱོཾ་ཟེར་མཁན་དེ་ད་ལྟ་མཆོད་ཡོན་ཁོ་རང་གི་མིང་རེད། མཆོད་པ་རང་རང་གི་མིང་དེ་ཡི་གེ་འབྲུ་གསུམ་གྱི་པར་རིས་ལ་བཙུགས་པ་རེད། ཨོཾ་ཨཱོཾ་ཨཱོཾ། ཨོཾ་པཱདྱ་ཨཱོཾ། ཨོཾ་གནྡྷེ་ཨཱོཾ་ཟེར་ཏེ། མདོར་བསྡུ་ན་ཡི་གེ་འབྲུ་གསུམ་གྱི་པར་རིས་ལ་མཆོད་པ་རང་རང་གི་སྔགས་དེ་བཙུགས་ནས་བྱིན་གྱིས་བརླབས་པ། ད་དངོས་གནས་བྱས་ན་ང་ཚོ་བྱིན་གྱིས་བརླབས་དུས་ཕྱག་རྒྱ་དང་སྔགས་དང་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་དགོས་ར། ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་གསུངས་འདུག་འོ་དེ་ནང་བཞིན་གྱི། ཨོ་ཡ། ནི། ཕྱག་རྒྱ་འདུག་སེ་བྱས་ཏེ་ཕྱག་རྒྱས་བྱིན་གྱིས་བརླབས་པ་བྱས། སྔགས་དེ་ནི་ཨོཾ་ཨཱོཾ་ཨཱོཾ་ཟེར་ཏེ་སྔགས་ཀྱིས་བྱིན་གྱིས་བརླབས་པ་བྱས། ད་ངོ་བོ་དེ་ནི་ཁྱད་པར་གསུམ་ལྡན་དུ་བསམ་བློ་བཏང་བ་དེ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་བྱས། ཨོ་དེ་འདྲ་བྱས་ནས་དེ་ནི་ཁྱད་པར་གསུམ་ལྡན། ཨོ་མོས་པའི་བསམ་བློ་བཏང་གི་དེ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་འགྲོ་དགོས། ཨོ་དེ་འདྲའི་སྒོ་ནས་བྱིན་གྱིས་བརླབས། ཨོཾ་ཨཱོཾ་ཨཱོཾ། ད་ནམ་རྒྱུན་ང་ཚོ་ཚོང་ལས་བྱས་ན་ཡང་ཨཱོཾ་པཱདྱ་མགྱོགས་པོ་ཟེར་བཞག་ཡོད་རེད་བ། སོ་སོ་ལྷོད་ལྷོད་འདྲ་ཡིན་ན་ཨོཾ་ཨཱོཾ་ཨཱོཾ། ཨོཾ་པཱདྱ་ཨཱོཾ། པཱདྱ་ཟེར་བྱས་ན་ཨོཾ་གནྡྷེ་ཨཱོཾ། ན་ཨོཾ་པུཥྤེ་ཨཱོཾ། ན་ཨོཾ་དུརྦྱ་ཨཱོཾ། ན་ཨཱ་ལོ་ཀེ་ཨཱོཾ། ན་ཨོཾ་ནཻ་ཝི་དྱ་ཨཱོཾ། ན་ཨོཾ་ཤབྡ་ཨཱོཾ་ཟེར་ནས་བྲིས་པ་དེ་འགྲིག་འདུག་ཨ། འོ་དེ་བྱས་ནས། ད་བར་ན་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གསུམ་གྱི་སྒོ་ནས་བྱིན་གྱིས་བརླབས་པ་དང་། རེད་སོང་། སྔོན་འགྲོའི་མཆོད་པ་དེ་ལ། ཨོ་གོ་སོང་། ད་ལྟ་ང་མཆོད་པ་བྱིན་གྱིས་བརླབས་ནས། ནམ་རྒྱུན་ཆོ་ག་ཁོ་རང་ཚན་པ་དེ་གི་ག་རེ་ག་རེ་བསྟན་ཡོད་ཨ་ལས་དམ་པ་ཅིག་ཆགས་དགོས་པ་རེད་བ། དེ་ད་ལྟའི་དེར་སྔོན་འགྲོའི་མཆོད་པ་བྱིན་གྱིས་བརླབས། ད་དེ་བྱིན་གྱིས་བརླབས་ཚུལ་དེ་ཡང་ཨོཾ་ཧྲཱིཿ་ཌཱུ་ཏཱ་ན་ཧཱུྃ་ཟེར་བྱིན་གྱིས་བརླབས་ཅི་ཡང་འདུག་ཨོ་དེ་སྔོན་འགྲོའི་གཏོར་མ་བྱིན་གྱིས་བརླབས་ད། ཆོས་སྐྱོང་གཏོར་མ་ཕུལ་དགོས་ར། ཆོས་སྐྱོང་གཏོར་མ་ཕུལ་དགོས་ར། དེ་བྱིན་གྱིས་བརླབས་རེད། ད་ཆོས་སྐྱོང་གཏོར་མ་བྱིན་གྱིས་བརླབས་དགོས་ཡིན་ཙང་ད་ནམ་རྒྱུན་གྱི་སོ་སོའི་དམིགས་རྟེན་གྱི་གཏོར་མ་འདྲ་ཅིག་ཡོད་ན་དེ་ལ་དམིགས་དགོས། ད་དམིགས་དུས་བསང་སྦྱང་བསྐྱེད་ཟེར་དུས་དམིགས་ས་དེ་ལ་དམིགས། དེ་ནི་གལ་སྲིད་ནམ་རྒྱུན་རྒྱུན་དུ་ང་རང་ཚོ་གི་ཅིག་ཁ་འདོན་འདྲ་པོ་བྱེད་དུས་དང་དེ་དུས་སོ་སོ་ལ་དེ་འདྲ་གཏོར་མ་མེད་པ་ཡིན་ན་ནམ་རྒྱུན་ཁམས་ཚན་མི་ཚན་དང་དུ་བ་ཅིག་གྲྭ་ཚང་སོ་སོ་གི་ལོ་ཐོ་ཡོད་རེད་བ། འོ་ལོ་ཐོ་དེ་ལ་ནམ་རྒྱུན་སོ་སོའི་ཞལ་འདེབས་ཅིག་བརྒྱབ། ཞལ་འདེབས་བརྒྱབ་ནས་སོ་སོའི་དམིགས་རྟེན་དེ་ལ་དམིགས་ན་འགྲིག་གོ། སོ་སོ་ཁམས་ཚན་སོ་སོ་དང་ལོ་ཐོ་ཡོད་རེད། ལོ་ཐོ་ཡོད་ག་རེད་བ། དེ་ལ་ཞལ་འདེབས་ཅིག་བརྒྱབ་བཞིན་དེ་ན་སོ་སོའི་རྫས་ཡོད་རེད། འོ་ད་དམིགས་རྟེན་དེ་ལ་དམིགས་ནས་ཕུལ་ཆོག་ག་རེད། ཡིན་ན་མིན་ཅིག་སོ་སོའི་མདུན་ལ་དགོས་ཀྱི་ཡོད་མ་རེད། ཡིན་ན་མིན་ཅིག་མཆོད་པ་དེ་སོ་སོའི་མདུན་ལ་ཡིན་ན་མིན་ཅིག་དགོས་ཀྱི་ཡོད་མ་རེད། ཨོ་དེ་འདྲ་བྱས་ད་སྔོན་འགྲོའི་གཏོར་མ་དེ་བྱིན་གྱིས་བརླབས། ད་བྱིན་གྱིས་བརླབས་སྟངས་དེ་ཆོ་ག་གཅིག་པ་གཅིག་རྐྱང་བྱས། རེད་བ། ད་ཅི་ནང་མཆོད་བྱིན་རླབས་རྒྱག་དུས་ཁོ་གཉིས་གཅིག་པ་བྱས། རེད་བ། ད་བྱིན་གྱིས་བརླབས་ཚར་ནས་ད་ཁོ་གཉིས་ཁྱད་པར་ག་རེ་ཡོད་ཟེར་ན། ནང་མཆོད་དེ་ད་ཅི་བྱིན་གྱིས་བརླབས་ཚར་དུས་ནི་ཡང་བཏུང་བ་གི་བདུད་རྩི་གི་རྣམ་པ་ཡང་འཐུང་ཡག་གི་རྣམ་པ་བསམ་བཏང་དགོས་རེད། གཏོར་མ་དེ་བྱིན་གྱིས་བརླབས་ཚར་དུས་ང་ཚོ་བཟའ་བ་གི་རྣམ་པ་བྱིན་གྱིས་བསམ་བཏང་དགོས་རེད། ང་ཚོ་བྱིན་གྱིས་བརླབས་སྟངས་དང་བྱིན་གྱིས་བརླབས་པའི་ཆོ་ག་དེ་ཚོ་གཅིག་པ་རེད། ཨོ་དེ་ཚིག་ག་ཧ་གོ་སོང་། ཨོ་ཡ། དེ་བྱས། ཨོ། ད། ཐོག་སྔོན་འགྲོ་གཏོར་མ་བྱིན་གྱིས་བརླབས་ང་ཚོ་ཆོ་ག་རེ་ཚོད་འདོན་མི་དགོས་བྱས་རེད་བ། གཏོར་མ་ཉིད་དུ་གྱུར་གཏོར་མའི་ངང་ལས་ཡང་རླུང་གི་དཀྱིལ་འཁོར་བསྒོམ་ཟེར་ཆོ་ག་དེ་ག་རང་བྱས། ཨོ་ཡ། ད་ནམ་རྒྱུན་འོང་གསུང་སྟངས་ཅིག་དེ་གསུངས་འདུག་ཨ། དེ་དགོས་པ་བརྗོད་མི་འགྲོ། སྤྱིར་བཏང་ནས་དང་པོ། སྔོན་འགྲོའི་གཏོར་མ་དེ་ཚོ་ལ། བསང་དུད་དེ་གའི་བསང་ས་དེ་གཏོར་མ་མཆོད་པ་ག་པར་བསྒྲིགས་ནས་དེ་ལ་དམིགས་ནས་བསང་དགོས་རེད། བསྐྱེད་དུས་སོ་སོའི་མདུན་ལ་ཡོད་བསམ་ནས་བྱིན་གྱིས་བརླབ་དགོས་རེད་ཟེར་དེ་འདྲ་ཞིག་གསུངས་འདུག་དེ་དགོས་པ་བརྗོད་མི་འགྲོ། བསང་དུད་དང་པོ་བི་གའི་བསང་ས་ཞིག་བོར་བ། དེ་གཏོར་མ་ཁོ་རང་ག་པར་བཞག་བཞག་དེ་ལ་དམིགས་ནས་དེ་ལ་གནས་པའི་བགེགས་དེ་ཕར་བསང་། ད་བསྐྱེད་འོང་དུས་ནི་སུ་ཞིག་ཡིན་ནམ་ཞིག་མདུན་ལ་བཞག་དང་བཞག་དགོས་མ་རེད། སོ་སོའི་མདུན་ལ་ཡོད་པ་མོས་ནས་བྱིན་གྱིས་བརླབ་དགོས་རེད། དེ་དེ་བཞིན་མ་སྐྱབས་རྗེ་ཟུང་རིན་པོ་ཆེ་ཡིན་ན་གཅིག་གིས་དེ་ཞིབ་ནན་ཏན་གསུངས་འདུག་དེ་དགོས་པ་བརྗོད་ཀྱི་རེད་བ། བྱིན་གྱིས་བརླབས་དེ་ཡིན་ནམ་ཞིག་མདུན་དེ་གཏོར་མ་དེར་གསུངས་འདུག་མ་གཏོགས་ཡང་འདི་སྔོན་འགྲོའི་མཆོད་པ་དེ་ལ་ག་དམིགས་བསལ་གསུངས་མི་འདུག་བསམ་བྱུང་། འོ་དེ་འདྲ་བཞིན་ད་སྔོན་འགྲོ་གཏོར་མ་བྱིན་གྱིས་བརླབས་ཚར་བ། ད་སྔོན་འགྲོ་གཏོར་མ་བྱིན་གྱིས་བརླབས་ཚར་ཏེ་ད་སྔོན་འགྲོ་མ་ཚང་དེ་བྱས་ཚར་བ། སྒྲུབ་པ་སྐུ་མགྲོན་སྐད་བཏང་ཡ་ལ་ཁ་ལག་དང་ཏིང་གང་ག་གྲ་སྒྲིག་ཚར་བ། འོ་དེ་ཚེ་ད་སྐུ་མགྲོན། ད་ཆོས་སྐྱོང་15་ལ་གཏོར་མ་ཕུལ་དགོས་རེད་བ། ཨ་རེད། ཆོས་སྐྱོང་15་ལ་གཏོར་མ་ཕུལ་དགོས་ཡིན་ཙང་ནི་ཆོས་སྐྱོང་15་དེ་ལ་ཡང་ང་ཚོ་མ་ཚང་རིགས་འདྲ་བ་དང་མི་འདྲ་བ་གསུམ་ཡོད་གསུང་བ་རེད། རྡོ་རྗེ་འཆང་གི་ངོ་བོ་རྡོ་རྗེ་འཆང་ཡིན་པ་ལ་རྡོ་རྗེ་འཆང་གི་སྤྲུལ་པ་ཡིན་གྱི་ཡང་རྣམ་པ་དེ་དེ་ནི་ཆོས་སྐྱོང་15འི་རྣམ་པ་ཅན་དེ་གི་ཆོས་སྐྱོང་15ཚན་པ་གཅིག་ཡོད། ཡང་ཆོས་སྐྱོང་15དེ་ལ་འཇིག་རྟེན་པ་ཡིན་པ་བྱས། འཇིག་རྟེན་པ་དེ་ལ་ཡང་ནི་དཀར་ཕྱོགས་པའི་ཆོས་སྐྱོང་15གཅིག་དང་ནག་ཕྱོགས་པའི་ཆོས་སྐྱོང་15གཅིག་གཉིས་ཡོད། འོ་ད་ལྟ་སྔོན་འགྲོའི་གཏོར་མ་ཕུལ་ས་དེ་དཀར་ཕྱོགས་ཀྱི་ཆོས་སྐྱོང་15དེ་ཡིན། རེད་བ། འཇིག་རྟེན་པ་ཡིན་པ་ཞེས་བྱ་བྱས། ཨོ་ཡ་དཀར་ཕྱོགས་པའི་ད་ནང་པའི་ཆོས་ལ་དགའ་མཁན་གྱི་ཆོས་སྐྱོང་15། སྔོན་རྡོ་རྗེ་འཆང་གི་དཀྱིལ་འཁོར་དུ་དབང་ཞུས་མྱོང་ནས་དམ་ཚིག་དང་སྡོམ་པ་ཁས་ལེན་མྱོང་མཁན་གྱི་ཨོ་ཆོས་སྐྱོང་15དེ་ལ་གཏོར་མ་ཕུལ་བ་ཡིན་ཟེར་བ། ནག་ཕྱོགས་ཀྱི་ཆོས་སྐྱོང་15དེ་མི་གི་འོག་ལ་འགའ་འགའ་ཟེར་ས་དང་མི་གི་ཕུར་ཐབས་བྱེད་ས་ཞིག་བ། ཨོ་དེ་རེད། གསང་འདུས་ཡིན་ན་ཨོ་འགའ་འགའ་འགའ་དང་འགའ་དང་ཕུར་ཐབས་བྱེད་ས་ཞིག་བ། འཇིགས་བྱེད་ཡིན་ན་མི་གི་ཡང་ཕུར་ཐབས་བྱེད་ས་ཞིག་བ། ཨོ་དེ་ལ་གཏོར་མ་ཕུལ་བ་མ་རེད། ཁོ་ལ་དྲག་པོ་བྱེད་དགོས་རེད་མ་གཏོགས་ཞི་བ་བྱས་ནས་གཏོར་མ་ཕུལ་ཡ་ཡོད་མ་རེད། ཨོ་དེ་བྱས། ད་དེའི་ཚེ་ལ་ནི་ད་ཆོས་སྐྱོང་15ལ་གཏོར་མ་ཕུལ་ཡོང་དུས་ད་དངོས་གནས་བྱས་ན་ཆོས་སྐྱོང་གི་བསྐྱེད་ཆོག་དེ་མི་གི་བདག་བསྐྱེད་འོག་ལ་ཡོད་པ་ནང་བཞིན་བྱས་ན་ཡག་ཤོས་ཡིན་པ་རེད་དེ། ད་ང་ཚོ་ནམ་རྒྱུན་རང་གི་ཐུགས་ཀའི་ཧཱུྃ་སྔོན་པོ་འོད་ཟེར་ལྕགས་ཀྱུའི་རྣམ་པ་ཅན་གྱིས་ནི་ཆོས་སྐྱོང་15འཁོར་དང་བཅས་པ་བཀུག་སྟེ་ཕྱོགས་མཚམས་རྣམས་སུ་འཁོད་པ་ནས་ཟེར་ག་དོ། འོ་དེ་སྤྱན་དྲངས་ཡ་དེར་ད་ཆོས་སྐྱོང་15། ཆོས་སྐྱོང་15ནམ་རྒྱུན་ང་ཚོ་ཆོས་སྐྱོང་10ཅིག་ནམ་རྒྱུན་ཡོངས་གྲགས་ཤིག་འདུག་བ། སྟེང་གི་ཚངས་པ་ང་ཞུ་ཆེ་ཟེར་དང་། ཤར་ཕྱོགས་བརྒྱ་བྱིན་གླང་པོ་ཆེ། ཤར་ལྷོ་མེ་ལྷ་རལ་གྲི་ཆེ་ཟེར་འགྲོ་གི་ཆོས་སྐྱོང་10ཅིག་འདུག་བ། འོ་ད་དེའི་སྒང་ལ་ནི་ཆོས་སྐྱོང་ངོ་གྱུར་པའི་གི་ཉི་མ་དང་ཟླ་བ་དང་ནི་དེ་ནི་དེ་ཡིན་ས་རེད། ཚོགས་བདག་ལྷ་ནག་དང་དེ་ནི་ཐག་བཟང་། ཐག་བཟང་རིས་ཟེར་གྱུར་བ། འོ་དེ་འདྲ་ཅན་ཆོས་སྐྱོང་15། ད་དེ་ཚོ་ཁྱོད་ཚོ་མང་དྲགས་ཉོ་ཉོ་གི་ཚོ་ངས་མ་མགྱོགས་མགྱོགས་འགྲོ་གི་ད། ང་མགྱོགས་ལམ་འགྲོ་གི་འགྲོ་ཡོད་ད། ང་ལ་གནམ་གྲུ་དང་འགྲོ་ཡོད་ད། འོ་ཡ། ད་དེ་འདྲ་བྱས་ནས་ཆོས་སྐྱོང་15ཚོའི་སྤྱན་དྲངས་རོགས། རང་ཐུགས་ཀའི་ཧཱུྃ་སྔོན་པོའི་འོད་ཟེར་ཅིག་སོ་སོའི་ཐུགས་ཀ་ནས་ཧཱུྃ་ཡིག་ཅིག་གསལ་བཏབ་གོ། དེ་ལས་འོད་ཟེར་སྔོན་པོ་ལྕགས་ཀྱུ་ནང་བཞིན་ཕར་འཕྲོས། ཆོས་སྐྱོང་15གི་ད་སྙིང་ག་ལ་བཏབ། ཆོས་སྐྱོང་15ཚོའི་སྤྱན་དྲངས། ད་ཆོས་སྐྱོང་15སྐུ་མདོག་ཕྱག་མཚན་དེ་འདྲ་ག་རེ་ག་རེ་ཡོད་ད་གསང་འདུས་ཀྱི་མི་གི་དེ་ཚོ་ད་ལྟ་ཞིག་ད་འཇིགས་བྱེད་ཡིན་ན་འཇིགས་བྱེད་ནང་ལ་ཡོད་རེད་བ། དེ་བྱས། ད་ཕྱོགས་མཚམས་རྣམས་སུ་འཁོད་པ་ཟེར། ཕྱོགས་མཚམས་འཁོད་སྟངས་དེ་ལ་ཡང་རྩི་སྟངས་གཉིས་འདུག་བ། སྒྲུབ་པ་པོ་རང་གིས་དེ་ནི་ཤར་དང་ལྷོ་དང་ནུབ་དང་དེ་རིང་ཕྱོགས་མཚམས་འཁོད་སྟངས་གཅིག་དང་། ཡང་མིན་ན་ཕ་གི་སྔོན་འགྲོ་གི་གཏོར་མ་བསྒྲིགས་བཞག་རེད་བ། ཨོ་གཏོར་མ་དེ་དཀྱིལ་ལ་བཞག་ནས་དེའི་ཕྱོགས་མཚམས་ལ་ཕུལ་བ། དེ་གཉིས་ག་རེ་བྱས་ན་འགྲིག་གི་ཡོད་ད། ཕྱོགས་མཚམས་རྣམས་སུ་འཁོད་པ་ནས། ད་ཕྱོགས་མཚམས་རྣམས་སུ་འཁོད་ནས་ཆོས་སྐྱོང་15ཁོ་རང་གི་རྣམ་པ་དེ་ག་རང་ལ་དེ་གཏོར་མ་ཕུལ་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ཆོས་སྐྱོང་15དེ་མར་འོད་དུ་ཞུ་ནས་ནི་རྡོ་རྗེ་འཇིགས་བྱེད་ཡབ་ཡུམ་སྐུ་ལ་ཡང་བསྐྱེད་ནས་ཕུལ་དགོས་པ་རེད། རེད། སྐད་ཅིག་གིས་འོད་གསལ་དུ་བཅུག་པ་ལས། རེད་པ། ཆོས་སྐྱོང་15དེ། ཁོ་རང་ཆོས་སྐྱོང་གི་རྣམ་པ་དེ་ག་རང་མ་ཡིན་པ་བྱས། སྐད་ཅིག་གིས་འོད་གསལ་དུ་བཅུག་པ་ལས་ནི་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་སྐུར་བཞེངས་པའི་ནི་མགྲོན་རྣམས་ཀྱི་ལྗགས་འོང་ལས་ཟེར་ནས་དེ་བྱས། ཨོ་དེ་གི་མགྲོན་དེ་གི་ལྗགས་དེ་རྡོ་རྗེ་གི་རྣམ་པ་ཅན་བྱས། རྡོ་རྗེ་གི་རྭ་དབུ་མའི་ནང་ལ་ཡིན་ན་སྦུ་གུ་ཡོད་པ་བྱས། ཨོ་སྦུ་གུ་དེ་གི་ད་ལྟ་ཅིག་གཏོར་མའི་བཅུད་དེ་ང་ཚོ་ནམ་རྒྱུན་དུ་བ་ཆུ་དེ་འདྲ་འཐུང་དུས་པ་ཡི་འཐུང་ཡ་ཞིག་འདུག་དེ་ནང་བཞིན་ཡ་འཐུང་སོང་བསམ་ནས་ཨོ་དེ་འདྲ་ཕུལ་དགོས་པ་རེད། སྦུ་གུ་ཅན་རྣམས་སུ་གྱུར། ད་ཨོཾ་ཡ་མ་རཱ་ཛ་ད་དེ་ག་ཚོད་ལ་ཡ། ད་དེ་ལ་ཡ་དེ་འདུག་ང་ཚོ། སྲས་བརྒྱུད་པའི་ལུགས་དང་དབེན་ས་སྙན་བརྒྱུད་ལུགས་སུ་དམིགས་པ་བྱེད་སྟངས་མི་འདྲ་གཉིས་འདུག་ད་རྒྱུད་མདོར་བསྡུས་ན་རྒྱུད་སྟོད་དང་རྒྱུད་སྨད་གཉིས་འདྲ་གི་ཡོད་མ་རེད་དེ་ག་ཚོད་ལ། ད་དེ་རྒྱུད་སྟོད་ཡིན་ན་ཕལ་ཆེར་དེ་ཡ་མ་རཱ་ཛ་ག་ཚོད་ཕྱག་རྒྱ་བྱེད་དགོས་མེད་མི་འདྲ། ང་ཚོས་ད་རྒྱུད་སྨད་ལུགས་ཤེས་ཡ་བྱེད་དུས་དེ་ག་ཚོད་ཨོཾ་ཡ་མ་རཱ་ཛ་ས་ཏུ་མི་ཡ་ཟ་དང་པོ་འདུག་སེ་པ། བུ་ག་ཅན་ན་ཚོ་ཁྱོད་ཨོཾ་ཡ་མ་རཱ་ཛ་ཟེར། འདི་འདྲ་སེ་གོལ་ཕར་ཁ་ལ་བཏབ། ད་དེ་འདི་ག་རེ་ཟེར་ན་སོ་སོའི་སྙིང་ག་ལས་ཕར་ད་ཅིག་གི་གཏོར་མ་འཕེན་མཁན་གྱི་ལྷ་མོ་རོ་རྡོ་རྗེ་མ་སྤྲུལ་དགོས་ཡ། ད་ལྷ་མོ་རོ་རྡོ་རྗེ་མ། ལྷ་མོ་རོ་རྡོ་རྗེ་མ་ད་ཅིག་16སྤྲུལ་དགོས་པ་ད། ཆོས་སྐྱོང་ཚན་པ་རེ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 ་འཕེན་མཁན་རེ་16སྤྲུལ་དགོས། ཨོ་དེ་ཅིག་ག་དེ་ནི་སེ་གོལ་བསྡུས་པ་ད། ཨོཾ་ཡ་མ་རཱ་ཛ་སཏྭ་མེ་ཡ་ཡ་མན་དུ་རུ་ན་ཡ་ད་ཡ་ད་ར་ཡི་ཤེ་ཡ་རྒྱ་ཏུ་ནི་ར་མ་ཡ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཟེར་དུས། ད་དེ་ག་དེ་ཕད་གོག་གསུམ་མ་གཏོགས་འགྲོ་རྒྱུ་མ་རེད། མང་པོ་དེ་བྱེད་རྒྱུ་མ་རེད། ཕད་གོག་གསུམ་འགྲོ་བ་བྱས། ཕད་གོག་གསུམ་བྱས། ད་དེ་ག་ལ་བསམ་བློ་ག་རེ་བཏང་དགོས་ཟེར་ན། དེ་ག་དེ་བསམ་བློ་ག་རེ་བཏང་དགོས་ཟེར་ན། ཕྱག་རྒྱ་བྱེད་མཁན་ལུགས་དེ་གི་བསམ་བློ་ག་རེ་བཏང་དགོས་ཟེར་ན། དེའི་སྐབས་དེ་ལ་ཡ་སྐད་ཅིག་གིས་མདུན་ལ་ཡ་རྡོ་རྗེ་འཇིགས་བྱེད་ག་ལ་སྐད་ཅིག་གིས་མདུན་ལ་སྤྱན་གསལ་བཏབ། འོ་དེ་གསལ་བཏབ་ནས་ད་ཅི་གཏོར་མ་བྱིན་གྱིས་བརླབས་ཞེས་པའི་ཕུད་དེ་རྡོ་རྗེ་འཇིགས་བྱེད་ལ་ཡ་ཕུལ་ནས། ད་ཅི་དེ་འཇིགས་བྱེད་ཀྱི་རྩ་སྔགས་རེད་བ། ཨོཾ་ཡ་མ་རཱ་ཛ་སཏྭ་མེ་ཡ་ཡ་མན་དུ་རུ་ན་ཡ་ད་ཡ་ད་ཡ་ནི་ར་ཡི་ཤེ་ཡ་ཤེ་ཡ་ཙི་ནི་ར་མ་ཡ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཟེར་དུས། འོ་དེའི་སྐབས་དེ་ལ་ཡ་ད་ཅི་གཏོར་མ་བྱིན་གྱིས་བརླབས་པའི་ཕུད་དེ་ནི་རྡོ་རྗེ་འཇིགས་བྱེད་ལ་ཡ་ཕུལ། རྡོ་རྗེ་འཇིགས་བྱེད་ལ་ཕུལ་ནས་ཨ་ནི་རྡོ་རྗེ་འཇིགས་བྱེད་ལ་ད་ཅི་ཆོས་སྐྱོང་15་དེ་ལ་ཤ་ཁྲག་ལ་ལོངས་སྤྱོད་ཅིག་གི་གནང་བ་ཞུས་པ་ཡིན། ཨ་རེ། ནི་རྡོ་རྗེ་འཇིགས་བྱེད་ཀྱི་གཏོར་མའི་ཕུད་དེ་ཡང་བཞེས་ནས་དེ་ནས་མར་ངོ་ཚ་མ་ཚ་ཁ་དྲུག་སོགས་ལ་མར་ཟགས་ནས་གཏོར་མའི་སྣོད་དེ་ལ་མར་ད་ཅིག་གི་གཏོར་མ་ལྷག་མ་དེ་ལ་མར་ཐིམ་ནས་ཨ་ནི་ཆོས་སྐྱོང་དེ་ཚོ་ལ་ཡང་ནི་ཤ་ཁྲག་ལོངས་སྤྱོད་ཅིག་གི་གནང་བ་བྱིན་པའི་མོས་པ་བྱེད་དགོས་ཡོད་ཟེར། ད་འདི་དེ་ང་ཚོ་རྒྱུད་སྨད་ལུགས་ཟེར་ན་འདྲ་སྲད་རྒྱུད་ལུགས་ལ། ད་དབེན་ས་སྙན་བརྒྱུད་ལུགས་བྱས་པ་ཡིན་ན་དེའི་སྐབས་དེ་ལ་ཡང་གཏོར་སྣོད་ཀྱི་ཁ་ལ་ཡ་མ་རཱ་ཛའི་སྔགས་ཕྲེང་བཀོད་ན་འགྲིག་གི་རེད། སྔགས་ཕྲེང་བཀོད་ནས་སྔགས་ཕྲེང་ལ་འོད་ཟེར་སྤྲོས་ནས་ནི་དེ་ནི་མ་ཐོས་ཏེ་གཏོར་མ་བྱིན་གྱིས་བརླབས་ཡིན་པར་མ་གཏོགས་འཇིགས་བྱེད་ཕུལ་བ་མཚམས་བཏང་མ་དགོས་ཟེར་བ་རེད། འོ་དེ་མཚམས་བཏང་མ་དགོས་ན་ད་ཕྱག་རྒྱ་དེ་བྱེད་རྒྱུ་ཡོད་མ་རེད། དེ་སོང་། འོ་དེ་ང་ཚོ་ཕྱག་རྒྱ་བྱེད་དགོས་མཁན་དེ་ད་ཕྱག་རྒྱ་བྱེད་དུས་བསམ་བློ་གང་བཏང་སོང་། མདུན་ལ་སྐད་ཅིག་གིས་འཇིགས་བྱེད། འོ་གསལ་བཏབ། འོ་དེ་ལ་གཏོར་མའི་ཕུད་དེ་ཡར་ཕུལ། ཕུལ་མཁན་དེ་སོ་སོའི་སྙིང་གར་སྤྲོས་བཞག་ཡོད་ལྷ་མོ་རོ་རྡོ་རྗེ་མ་དེ་གིས་ཡར་ཕུལ། ཕུལ་ནས་འཇིགས་བྱེད་ལ་གཏོར་མའི་ཕུད་དེ་ཕུལ་ཚར་ནས་ནི་ཆོས་སྐྱོང་15་ཤ་ཁྲག་ལ་ལོངས་སྤྱོད་པའི་གནང་བ་ཞུས། འོ་དེ་ནས་མར་ད་དེ་ཚིག་ལྷག་མ་མར་གཏོར་མ་ལྷག་མ་དེ་མར་ཐིམ་ནས་འོ་ད་ཆོས་སྐྱོང་རེད། ད་ཤ་ཁྲག་ལོངས་སྤྱོད་པའི་གནང་བ་ཅིག་འབུལ་བ་བྱས། ད་དེ་ནས་ད་ཨོཾ་བུདྡྷ་རཏྣ་ཟེར་ག་འདུག་ད་ཨོཾ་བུདྡྷ་རཏྣ་ཡ་བ་ཏ་ལ་ཙ་ར་ཡ་མེ་གི་ཙ་ར་ཡ་ཏ་བོ་ནི་ག་ནམ་ག་ད་ཁྱི་ན་འདི་ག་ཡ་ཧཱུྃ་པདྨ་ན་ཕཊ་ཨུ་ཏ་ར་ཏི་ག་ཡ་ཨུ་ཏ་ར་ཏི་ག་ཡ་ཨུ་ཏ་ར་ཏི་ག་ཡ་ནི་ག་ས་ཨུ་ཏ་ར་ཏི་ག་ཡ། མ་ད་དེ་གང་ག་འགྲིག་གི་མ་ད་དེར་ད། དང་པོ་དེ་གི་དེ་བྱེད་པར་ད་ང་ཚོ་ནང་མགྲོན་དོན་དེར་གཏོར་མ་ཕུལ་བར་ནང་མགྲོན་དོན་དེ་ལ། ཨོཾ་བུདྡྷ་རཏྣ་ཡ་བ་ཏ་ལ་ཙ་ར་ཡ་མེ་གི་ཙ་ར་ཡ་ཏ་བོ་ནི་ག་ནམ་ག་ད་ཁྱི་ན་འདི་ག་ཡ་ཧཱུྃ་པདྨ་ན་ཕཊ་ཨུ་ཏ་ར་ཏི་ག་ཡ། སོ་དེ་བར་དུ་དེ་བར་དུ་ནང་མགྲོན་དོན་ཕུལ་བ། དེ་ལ་ནང་མགྲོན་དོན་ལ་ག་འདྲ་ཕུལ་དགོས་ཟེར་ན་དེ་ཡན་ཆད་ཀྱི་ནང་མགྲོན་དོན་གྱི་མེ་ཡིག་དང་པོ་དང་ཨོཾ་ཡ་མན་ཏ་ཀ་ཧཱུྃ་ཕཊ་ཟེར་གྱི་ཡི་གེ་བདུན་དེ་ཚོ་སྤེལ་ནས་བཞག་སོང་བ། ཨོཾ་བུདྡྷ་རཏྣ་ཨོཾ་ཟེར་ད་དེར་མ་ག་ད། ཨོཾ་དེ་ད་ད་ཅི་དེ་རེད། ང་ཚོ་ཨོཾ་ཡ་མན་ཏ་ཀ་ཧཱུྃ་ཕཊ་ཟེར་གྱི་ཨོཾ་དེ་རེད། ཨོཾ་བུདྡྷ་རཏྣ་ཟེར་ཨོཾ་བཞག་འདུག་འོ་དེ་ཨོཾ་ཡ་མན་ཏ་ཀ་ཧཱུྃ་ཕཊ་ཟེར་གྱི་འཇིགས་བྱེད་ཀྱི་ཉེ་སྙིང་གི་འོ་ཡི་གེ་བདུན་གྱི་ནང་ཨོཾ་དེ་རེད། བུདྡྷ་རཏྣ་ཟེར་དེ་ད་དེ་ན་མ་མདོར་བསྡུས་ན། ཡ་མན་ཏ་ཀ་གི་ཡི་གེ་བདུན་དེ་དང་ནང་མགྲོན་དོན་གྱི་མེ་ཡིག་དང་པོ་ཚུར་སྤེལ་ནས་ད་ཕུལ་བ་རེད། ད་སོང་། ཛམ་ག་བ་དེ་རེད། ཨུ་ཏ་ར་ཏི་ག་ཡ། ཧཱུྃ་པདྨ་ན་ཕཊ་ཕཊ་ཨུ་ཏ་ར་ཏི་ག་ཡ། འོ་དེ་བ། འོ་ནང་མགྲོན་དེ་རུ་ཕུལ་བ་རེད། ནང་མགྲོན་དེ་རུ་ཕུལ་སྟངས་ག་འདྲ་ཕུལ་བ་རེད་ཟེར་ན་ཡ་མན་ཏ་ཀ་གི་ཡི་གེ་བདུན་དེ་དང་ནང་མགྲོན་དོན་གྱི་མེ་ཡིག་དང་མེ་ཡིག་གཉིས་པོ་དེ་སྤེལ་ནས་ནང་མགྲོན་དོན་དེ་ལ་ཕུལ། དེ་ནས་ད་དེའི་གཤམ་དུ་ཨོཾ་ཨེ་ཡ་ཧྲི་ཡ་ཟེར་རེད། ཨོཾ་ཨེ་ཡ་ཧྲི་ཡ་ཏྲཱིཿ་ཡ་ཟེར་དེ་ནས་མར་ཟེར་དུས་དེ་ནས་དེ་གི་ཨོཾ་ཟེར་དེ་ཨོཾ་ཧྲཱིཿ་ཧྲཱིཿ་གི་ཨོཾ་དེ་རེད། ཡི་གེ་10་ཡོད་རེད་བ། ཨོཾ་ཧྲཱིཿ་ཧྲཱིཿ་བུདྡྷ་རཏྣ་ཡི་གེ་10་ཡོད་རེད་བ། འོ་དེའི་ཡི་གེ་10་དང་ཆོས་སྐྱོང་10་གི་མེ་ཡིག་10་དེ་སྤེལ། ཧྲཱིཿ་ཧྲཱིཿ་གི་ཡི་གེ་10་དེ་དང་ཆོས་སྐྱོང་10་གི་མེ་ཡིག་10་དེ་སྤེལ་ནས་ཨ་ནི་ཆོས་སྐྱོང་10་ལ་ཕུལ་བ། སྤྱིར་བཏང་དུ་ཆོས་སྐྱོང་15་ཡོད་རེད་དེ་ད་ཆོས་སྐྱོང་15་དེ་ཆོས་སྐྱོང་10་ནང་འདུ་རེད་བ། གཙོ་བོ་ཆོས་སྐྱོང་10་རེད་ཡོད་རེད་བ། འོ་དེ་དེ་མི་བྱེད། ཨོཾ་ཨེ། ཨོཾ་ཨེ་ཟེར་ཏེ། འོ་དེ་མ་ཨེ་ཟེར་ཏེ་ཨོཾ་དེ་དང་ཅིག་ཨོཾ་ཧྲཱིཿ་ཧྲཱིཿ་ཟེར་ཨོཾ་བྱས། ཨེ་ཟེར་ཏེ་ཅིག་བརྒྱ་བྱིན་ཡིན་ན་ག་རེ་ཅིག་མིང་རེད་ཟེར་རོ། དེ་འདྲ་བྱས་ནས་ནི་དེ་ལ་ཕུལ་ག་ས། འོ་ཆོས་སྐྱོང་10་ལྟར་ཕུལ། ཨོཾ་ཨེ་ཡ་ཧྲི་ཡ་ཏྲཱིཿ་ཨོ་རྒྱན་སྤྲུལ་སྐུ་ཏཱ་ཡི་ནང་ནས་ཧཱུྃ་བ་ཡུ་དུ་སྭཱ་ཧཱ་བོ་དྷི་ཕཊ། འོ་དེ་འདྲའི་ཚར་གསུམ་བྱས་ནས་ནི་ང་ཚོ་ཆོས་སྐྱོང་15་དང་ནང་མགྲོན་གཏོར་མ་ཕུལ་སོང་ཨ། ར། ད་དེ་ནི་མ་ད། ད་ནང་གྲོང་བདུན་དང་ཆོས་སྐྱོང་15་ལ་ད་ཉེས་སྤྱོད་ཕུལ་བ་རེད། ཨོཾ་དྷ་ཤང་ཏེ། ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨཱ་གང་ཏྲ་ཏི་ཙོང་སྭཱ་ཧཱ་ཟེར། ད་ཨོཾ་ཟེར་དུས་ད་སྔགས་པར་བཤད། དྷ་ཤ་ཟེར་དྷ་ཤ་ཟེར་བཅུ། དིཀ་ཟེར་ན་ཕྱོགས་ཕྱོགས། དྷ་ཤང་ཏེ། ལོ་ཀ་ཟེར་ན་འཇིག་རྟེན། པཱ་ལ་ཟེར་ན་སྐྱོང་བ། འོ་དེ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་ན་འཁོར་དང་བཅས་པ། ད་མདོར་བསྡུ་ན་ཆོས་སྐྱོང་འཁོར་དང་བཅས་པ་ལ་ནི་མཆོད་ཡོན་དང་མེ་ཏོག་ཕུལ་གྱི་ཡིན་ཟེར་བ་རེད། ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ནི་ཨཱ་གམ། ད་རེ་རེ་ཕུལ་བ་ཡིན་ན་ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨཱ་གམ་ཏྲ་ཏི་ཙོང་སྭཱ་ཧཱ། ཏྲ་ཏི་ཙོང་སྭཱ་ཧཱ་ཟེར་དུས་དེ་དུས་ཚོད་སེ་གོལ་དེ་ནང་ལ་ཞིག་བཏབ་པ་རེད། སེ་གོལ་དེ་ཁ་ཚུར་ལོག་དེ་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་ན། ང་ཚོ་རྫོགས་རིམ་གྱི་སྐབས་སུ་ཁྱབ་བྱེད་ཀྱི་རླུང་ཐམས་ཅད་སྙིང་གའི་མི་ཤིགས་པ་ཚོ་ཐིམ་དགོས་པ་རེད་བ། འོ་དེ་ཐིམ་ཡག་གི་དགེ་རྩ་སྨིན་གྱི་འགྲོ་གི་ཡོད་ཟེར་བ་རེད། ཏྲ་ཏི་ཙོང་སྭཱ་ཧཱ། པྲ་ཏཱི་ཙ་ཟེར་དུས་པྲ་ཏཱི་ཙ་ཟེར་དུས་སོ་སོ་ཞེས་ཞེས་ཟེར་བ་རེད། སྤྱིར་བཏང་ནི་པྲ་ཏཱི་ཙ་པྲ་ཟེར་ན་དང་པོ་དང་རབ་དང་གཙོ་བོ་དང་སོ་སོར་མང་པོ་གི་སྦྱོར་བ། འོ་འདི་སྐབས་སུ་པྲ་ཏཱི་ཙ་ཟེར་དུས་པྲ་ཟེར་དུས་སོ་སོ། པྲ་ཏཱི་ཙ་ཧཱུྃ། སོ་སོ་ཞེས་ཞེས། ད་ཆོས་སྐྱོང་15་གི་ནི་མཆོད་ཡོན་སོ་སོ་བཞེས། མེ་ཏོག་སོ་སོ་བཞེས། འོ་ཟེར་དེར་ཟེར་བ་ད། འོ་དེ་འདྲ་བྱས། ཨོཾ་དྷ་ཤང་ཏེ་ལོ་ཀ་ས་པ་རི་ཨཱ་གམ་ཏྲ་ཏི་ཙོང་སྭཱ་ཧཱ། ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་པཱ་དེ་ཏྲ་ཏི་ཙོང་སྭཱ་ཧཱ། ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་གནྡྷེ་ཏྲ་ཏི་ཙོང་སྭཱ་ཧཱ། འོ་ད་བོད་ཡིག་གི་བསྡུས་པ་ཨ་ལུ་ག་རེ་རེ་ཟེར་དེར་བྱ། འོ་དེ་བྱས། ད་འདི་ལ་དེ་ཅི་འདུག་ནམ་རྒྱུན་ང་ཚོ་ཡིན་ན་གྲོལ་ཆོག་འདྲ་པོ་དང་ཆོ་ག་གཞན་དག་ཡིན་ན་ཨཱ་གམ་པཱ་དེ་བོད་ཡིག་གི་བསྡུས་པ་ཨ་ལུ་གི་གནྡྷེ་ཟེར་གནྡྷེ་མཇུག་ལ་འདུག་བ། འཇིགས་བྱེད་དང་དེ་ཚོ་ལ་གནྡྷེ་སྔོན་ལ་འདུག་བ། འོ་དེ་དགོས་པ་ཅི་ཡོད་རེད། གནྡྷེ་སྔོན་ལ། གནྡྷེ་སྔོན་ལ་དང་པོ་མཆོད་ཡོན། ད་ག་ད་མཆོད་ཡོན་ཕུལ་དུས་ག་ཕུལ་ཟེར་ན་ང་ཚོ་ལྷ་དེ་ཚོ་གི་ཞལ་ལ་ཕུལ་བ་རེད། ང་ཚོ་མི་གདོང་འཁྲུ་ས་ཚོད་དེ་རེད། མཆོད་ཡོན་ཕུལ་དུས་ལྷ་དེ་ཚོ་གི་ཞལ་ལ་འཁྲུ་ཡ་ཚོད་རེད། པཱ་དེ་ཟེར་དེ་ཞབས་འཁྲུ་ཡ་ཞབས། མ་ཞལ་ལ་ཞལ་མ་རེད། མཆོད་ཡོན་ཟེར་མཁན་དེ་ཞལ་ལ་ཕུལ། ནམ་རྒྱུན་རྒྱ་གར་དེ་འདྲ་མགྲོན་ཁང་དེ་འདྲ་འགྲོ་ན་ཨ་ལི་གདོང་པ་འཁྲུད། ནི་རྐང་པ་དེ་ཚོ་འཁྲུད། ནི་གཞི་ནས་ཞལ་ལག་ཕུལ་དགོས་རེད་བ། འོ་དེ་དང་མཐུན་པ་བྱས་ནས་མཆོད་ཡོན་དེ་ཞལ་ལ་ཕུལ། ནི་ཞབས་བསིལ་དེ་ཞབས་ལ་ཕུལ། ད་དེ་ནས་མ་ཉེར་སྤྱོད་ལྔ་ཕུལ་དགོས་རེད་བ། ཉེར་སྤྱོད་ལྔ་ནམ་རྒྱུན་ཡོངས་གྲགས་བཤད་ན་ནི་བོད་ཡིག་གི་མེ་ཏོག་དེ་སྔོན་ལ་ཕུལ། ནི་བདུག་སྤོས་དེ་མཇུག་ཕུལ་དགོས་རེད་བ། འཇིགས་བྱེད་ལ་ཉེར་སྤྱོད་ཀྱི་ནང་ལྔ་གི་ནང་ལས་གནྡྷེ་སྔོན་ལ་ཕུལ་དགོས་ག་རེ་ཟེར་ན། གནྡྷེ་དེ་ཐུགས་ཀྱི་མཆོད་པ་རེད། གནྡྷེ་ཐུགས་ཀྱི་མཆོད་པ་ཡིན་ཙང་རྡོ་རྗེ་འཇིགས་བྱེད་དེ་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རེད་འདོད་རོ། རྗེ་བཙུན་འཇམ་དཔལ་དབྱངས་དེ་སངས་རྒྱས་ཐམས་ཅད་ཐུགས་ཀྱི་རང་བཞིན་རེད་འདོད་རོ། མཁྱེན་པའི་རང་བཞིན་རེད་འདོད་རོ། ཨོ་དེ་མཁྱེན་པའི་རང་བཞིན་ཡིན་ཙང་ད་མཁྱེན་པའི་རང་བཞིན་དེ་ལ་མཁྱེན་པའི་གི་མཆོད་པ་དེ་སྔོན་ལ་ཕུལ་གྱི་ཡིན་ན་རྒྱུ་ཚོགས་བྱིན་རླབས་འབྱུང་དེ་མཁྱེན་པའི་བྱིན་རླབས་དེ་སྔོན་ལ་འཇུག་ཡག་གི་རྟེན་འབྲེལ་གྱི་གནད་ཡོད་ཟེར་བ་རེད། འཇིགས་བྱེད་གནྡྷེ་སྔོན་བྱེད་པ་དེ། ཧ་གོ་སོང་། འཇིགས་བྱེད་གནྡྷེ་སྔོན་བྱེད་པ་དེ། ཨོ་དེ་འདྲ་ཞིག་ད་ཉེར་སྤྱོད་དེ་ཕུལ་སོང་ཨ། ཨོ་ད་ཉེར་སྤྱོད་རོལ་མོ་དང་བཅས་པ་ནི་རོལ་མོ་བྱས། ནི་རོལ་མོ་རི་དེ་འདུ་བྱེད་དགོས། དེ་ནས་ཨོཾ་དྷ་ཤང་ཏེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར་མའོ་ཟེར་དེ་ནི་ཆོས་སྐྱོང་15་ལ་ཐམས་ཅད་དེ་ནང་མཆོད་ཕུལ། ནང་མཆོད་ཕུལ་དུས་ད་སོ་སོའི་ལག་པས་འདིར་གཏོར་མ་གཏོགས་དངོས་སུ་ཕུལ་མཁན་དེ་ང་ཚོ་ཡིན་ན་ནམ་རྒྱུན་གྱི་ལག་མཐིལ་རྒྱུན་གྱི་ཚོད་རབ་དེ་ལྷ་མོ་རོ་རྡོ་རྗེ་མ་དེ་སྤྲུལ་ནས་ཕུལ་དགོས་པ་རེད། ལྷ་མོ་རོ་རྡོ་རྗེ་མ། ཨོ་དེ་འདྲ་གི་དེ་ཡོད་ཕུལ་དགོས་པ་རེད། ས་པ་རི་མའོ། ད་དེ་ཕུལ་ཚར་ཏེ་བཅོམ་ལྡན་ཆོས་ཀྱི་འཇམ་དབྱངས་སྤྱན་ཟེར་དུས་དེ་ནས་མ་ད་ཆོས་སྐྱོང་15་ལ་ཕྲིན་ལས་བཅོལ་བ་རེད། ཆོས་སྐྱོང་15་ལ་ཕྲིན་ལས་བཅོལ་བ་ད་ང་ཚོ་མ་གཏོར་མ་ཕུལ་ཚར་ནས་ད་རོགས་པ་འགོ་འདྲེན་ཞུ་བ་རེད་ད། ག་ཟེར་ན་བཅོམ་ལྡན་ཆོས་ཀྱི་འཇམ་དབྱངས་ཟེར་ད་ང་ད་ཆོས་སྐྱོང་15་ཁྱེད་རང་ཚོ་སྔོན་མ་རྡོ་རྗེ་འཆང་གི་སྤྱན་སྔ་ལ་ཡ་ནས་བསྟན་པ་སྲུང་བ་དང་བདུད་འདུལ་བ་དང་འོ་དེ་འདྲ་བྱས་ནས་ཁས་བླངས་ཡོད་རེད་ཟེར་བ། བཅོམ་ལྡན་ཆོས་ཀྱི་འཇམ་དབྱངས་སྤྱན་ལམ་དུ་བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། ད་དེ་འདྲའི་བདུད་འདུལ་བ་དང་བསྟན་པ་སྲུང་བ་ཞལ་བཞེས་མཁན་དེ་སུ་རེད་ཟེར་ན་ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་མ་ཟེར་བ། ལས་ཀྱི་གཤིན་རྗེ་ཆོས་རྒྱལ་རིགས་ལྔ་དང་མ་མོ་ཟེར་དེ་དེ་རེད། མ་མོ་དེ་དེ་ཡིན་པས། རྡོ་རྗེ་རོ་ལངས་མ་བྱས། མཁའ་འགྲོ་ཟེར་དེ་མཁའ་འགྲོའི་བཙུན་མོ་དཔལ་ལྡན་ལྷ་མོ་བྱས། ནང་འགྲོ་བདུན་བྱས། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་མ། ནི་འབྱུང་པོ་རོ་ལངས་ལྕེ་ཡི་འབྱུང་པོ་རོ་ལངས་ཟེར་དེ་ད་དེ་ཚོ་གི་འཁོར་དེ་ཚོ་བྱས། འབྱུང་པོ། ཅི་བགྱིས་བཀའ་ཉན་ཚོགས་ཟེར་ཏེ་ཁྱེད་རང་ཚོ་གི་སྔོན་མ་རྡོ་རྗེ་འཆང་གི་སྤྱན་སྔ་ལ་ཡ། ཁྱེད་རང་གི་བཀའ་ག་རེ་གནང་ངས་ནི་ཅི་བགྱིས་ཟེར་ན་ངས་བྱེད་ཀྱི་ཡིན་ཁས་བླངས་འདུག་བ་ཟེར་བ་རེད། འབྱུང་པོ་ར་ཅི་བགྱིས་བཀའ་ཉན་ཚོགས། ཨོ། ད་ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ཟེར་ཏེ་ད། ཕྱི་གི་དམ་ཅན་ཆོས་སྐྱོང་བཅུ་དང་ནང་གི་དམ་ཅན་ནང་གྲོང་བདུན་ད་ཕྱི་ནང་སྐྱོང་བའི་ཨ་རེད། ཕྱིའི་ཕྱོགས་སྲུང་མཁན་གྱི་ཆོས་སྐྱོང་བཅུ་དང་ནང་གི་དེ་ནང་གྲོང་བདུན་པོ་ཁྱེད་ཚོ་གིས་ཟེར་བ་ཁྱེད་རྣམ་པས་ཟེར། ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ། བདག་ནི་རེ་བའི་སེམས། ངས་ཁྱེད་རང་ཚོ་ལ་རེ་ལྟོས་བཅོལ་དགོས། བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་ཆས་ནི། ནི་ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་ནི་བདག་དགེ་བའི་བྱ་བ་མཐར་ཕྱིན་པ་དེའི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་འོ་རེ་བ་དེ་ཡིན་ཟེར་བ་ད། སྤྱིར་བཏང་ནི་ང་ཆོས་སྒྲུབ་པའི་བར་ཆད་སེལ་རོགས་བྱེད། ནི་ལྷག་པར་དུ་དེ་རིང་སྐབས་སུ་སྒྲུབ་ཐབས་ཉམས་སུ་བླང་ཡག་བདག་བསྐྱེད་ཉམས་སུ་བླང་ཡག་གི་ནི་བར་ཆད་སྲུང་རོགས་གྱིས། འོ་དེ་ཕྲིན་ལས་བཅོལ། དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ད་དེ་ནས་མ་ད་མཚམས་རེ་དེ་ཡིག་ད་ཡིག་བརྒྱ་འདོན་དོ་མི་འདུག་ཡང་མི་འདག་འདོན་དོ། མཆོད་པ་གཏོར་ནས་ཕྱག་ལེན་གཏོར་ནས་འདྲ་མི་འདྲ་ཞིག་དེ་མཆོད་པ་ཁོ་རང་གི་རྣམ་པ་བསྟན་དགོས་རེད་ག་རེ་ཡིན། ད་ག་འདྲ་དེ་རེད། ད་ག་འདྲ་མཆོད་པ་ཁོ་རང་རྣམ་པ་བསྟན་ན་ད་ཅང་ཡིན་ས་མ་རེད། ད་ག་འདྲ་གཟུགས་སུ་བསྟན་པ་དེ་ད་མཆོད་པ་ཞིག་ཁོ་རང་ད་དེ་གཅིག་པུ་དེ་ཕྱེད་ཀ་བརྗོད་ས་རེད། རྒྱུད་སྟོད་འོག་མ་དང་ད་ལྟ་བླ་མེད་དེ་ཚོ་གི་ཕྱག་རྒྱ་ཞེས་བལྟས་ཚེ་མི་འདྲ་འདུག་ཨ། དེ་ག་རེ་ཟེར་ན། ད་ལྟ་བླ་མེད་ཀྱི་མཆོད་པ་ཕུལ་མཁན་གྱི་མཆོད་པའི་ལྷ་མོ་དེ་ཚོ་ཞལ་གཅིག་ཕྱག་བཞི་པ་ཡིན་ཟེར་བ། ཕྱག་བཞི་པ། ཕྱག་བཞི་པ། རྒྱུད་སྟོད་འོག་མ་གི་མཆོད་པའི་ལྷ་མོ་དེ་ཚོ་ཞལ་གཅིག་ཕྱག་གཉིས་པ་ཡིན་ཟེར་བ། དཔེར་ན། ང་ཚོ་བླ་མེད་ཡིན་ན་འདུག་སེ་སྒེར་སྡེ་འདུག་བྱེད་དགོས། སྒེར་སྡེ་འདུག་བྱེད་དགོས། སྒེར་སྡེ་འདུག་བྱེད་མཆོད་པའི་ལྷ་མོ་དེ་ཚོ་ཕྱག་བཞི་ཡོད་རེད་བ། ཕྱག་འོག་མ་གཉིས་ཀྱིས་དེ་ནི་མཆོད་ཡོན་གྱི་སྣོད་དེ་བསྣམས། ཕྱག་དེའི་གོང་མ་གཉིས་ཀྱིས་དེ་གི་དེ་ནི་མཆོད་ཡོན་དེ་ཕར་ཕུལ། ད་མཆོད་ཡོན་ཕར་ཕུལ་མ་ཟད་ད་ནི་ང་ཚོ་འདིར་ད་སྒེར་སྡེ་ལ། སྒེར་སྡེ་ལ་ཆ་བཞག་པ་ཡིན་ན་ཕྱག་འོག་མ་གཉིས་དེ་གི་ནི་ད་འདི་དེ་རེད། དྲིའི་སྣོད་དེ་དྲིའི་སྣོད་དེ་བཟུང་། དེའི་གོང་གི་ཕྱག་གཉིས་པ་དེ་གི་ནི་ཐུགས་ཀར་ཕར་དྲི་བྱུག་པའི་མོས་པ་བྱེད། ད་རྒྱུད་སྡེ་འོག་མ་ལ་ཡིན་ན་སྒེར་སྡེ་འདུག་སེ་བྱེད་དགོས། སྒེར་སྡེ་འདུག་བྱེད་ད་ཞེས་ཕྱག་གཉིས་མ་གཏོགས་མེད་ཙང་ཕྱག་འདི་གིས་ནི་ད་འདི་དྲིའི་སྣོད་དེ་བཟུང་། ཕྱག་འདི་གིས་ནི་ཐུགས་ཀ་ལ་དྲི་ཕར་བྱུག་པའི་མོས་པ་ཡིན། འདི་འདྲའི་ཁྱད་པར་ཆེ། ད་ཨ་ཀམ་ད་དེ་ཚོ་གཅིག་པ་རེད་བ། ཨ་ཀམ་ཟེར་དུས་མཆོད་ཡོན་དེ་བཀོད། ཞེས་སྐུ་ལས་ཞལ་རས་དེ་ཚོ་ཕུལ། བག་དེ་ཟེར་དུས་ད་ཕར་ཞབས་ཕར་བཀྲུས་པའི་དམིགས་པ་བྱས། འདུག་སེ་ཞབས་ཕར་བཀྲུས་པའི་དམིགས་པ་བྱས། སྤོས་ཕུལ་ཟེར་དུས་ད་ང་ཚོ་མེ་ཏོག་གཏོར་རེ་ཚུལ་རེ་ཡིན་ས་རེད། མེ་ཏོག་ཡང་གཏོར་རེ་ཚུལ། མེ་ཏོག་ཕུལ་ས་གཙོ་བོ་དབུ་ལ་ཕུལ་དགོས་པ་རེད། ལྷ་གི་དབུ་ལ་ཕུལ་དགོས་པ་རེད། སྤོས་ཕུལ་ཟེར་ང་ཚོ་འདི་ནས་ད་ཕྱག་རྒྱ་མེ་ཏོག་གཏོར་རེ་ཚུལ་བྱས། མེ་ཏོག་ཕུལ་ས་དེ་གནས་དེ་དབུ་ལ་ཕུལ་བྱས། ཨ་ནི་དུད་སྤོས་ཟེར་དུས་འདུག་ཟེར་དོ། འདི་གི་ང་ཚོ་སྤོས་ཕོར་གི་ནང་ལ་མར་སྤོས་མར་འདིར་བླུགས་པའི་ཚུལ་ཡིན་ཟེར་ཞིག་འདུག་ཨ་རེད། བསང་བདུག་ས་ཡོད་རེད་བ། བསང་བདུག་སའི་ནང་ལ་མར་སྤོས་འདུག་སེ་མར་བླུགས་པའི་ཚུལ་ཡིན་ཟེར་གསུངས་འདུག་དུད་སྤོས། ད་ཨ་ལོ་ཀ་ཟེར་དུས་ད་ང་ཚོ་མར་མེ་རེད། མར་མེ་ཁོ་མཆོད་མེ་གི་བཟོ་ལྟ་རབ་སྟོན་གི་འདུག་རྒྱན་དེ་ཟེར་ད་འདུག་སེ་ཐུགས་ཀ་ལ་ཕར་དྲི་བྱུག་པ་ད། བླ་མེད་ཀྱི་མཆོད་ལྷ་ཡིན་ན་ཕྱག་གཉིས་ཀྱིས་བྱུག་པ། རྒྱུད་སྡེ་འོག་མའི་མཆོད་ལྷ་ཡིན་ན་ད་ཕྱག་གཡས་པ་དེ་གིས་བྱུག་པ་རྒྱན་དེ། ད་ནེའུ་དེ་ཟེར་དུས་ནི་ཞལ་ཟས་ཕུལ་དགོས་པ། ད་རྒྱུད་སྡེ་འོག་མ་ལ་ནེའུ་དེ་ཟེར་དུས་འོ་འདི་ཡང་སྐུ་ངོ་ད་དེ་དགོས་པ་ག་རེ་ཡིན་ན་དམིགས་བསལ་ག་རེ་ཡིན་ན་མི་ཤེས། ནམ་རྒྱུན་བླ་མེད་ལ་ནེའུ་དེ་དང་ཨ་ཀམ་གཉིས་ཕྱག་རྒྱ་གཅིག་པ་རེད་འདུག་རྒྱུད་སྡེ་འོག་མའི་ནེའུ་དེ་ལ་འདི་གུང་མོ་དེ་ཡ། གུང་མོ་མ་མཛུབ་མོ། མཛུབ་མོ་དེ་ཡ་གུང་བ། མ་གཞི་ནས་ཕྱག་རྒྱ་བྱེད་པ་ལ་ང་ཚོ་མཛུ་གུ་ལྔ་གི་མིང་ཤེས་དགོས། མཛུ་གུ་ལྔ་གི་མིང་། འདི་ལ་མཐེ་བོང་ཟེར་བ་རེད། འདི་ལ་མཛུབ་མོ་ཟེར་བ་རེད། འདི་ལ་གུང་མོ་ཟེར་བ་རེད། འདི་ལ་མིང་གསུམ་ཡོད་རེད། འདི་ལ་སྲིན་ལག་ཟེར་བ་རེད། ཚ་ཐག་ཟེར་བ་རེད། མིང་མེད་ཟེར་བ་རེད། མཛུ་གུ་འདི་ལ་མིང་གསུམ་ཡོད་རེད། འདི་ལ་མཐེའུ་ཆུང་ཟེར་བ་རེད། ཨོ་དེ་ཙང་ཕྱག་རྒྱ་བྱེད་པ་ལ་མཛུབ་ལྔ་གི་མིང་ཤེས་དགོས་རེད་བ། མཛུབ་བྱེད་པ་དེ་ལ་རྡོ་རྗེ་ཐལ་མོ་སྦྱར་ཟེར་གི་འདུག་བ། ཕྱག་རྒྱ་བྱེད་པ་ལ་ཨ་ལས་ངེས་པར་དུ་རྡོ་རྗེ་ཐལ་མོ་སྦྱར་དགོས་འདུག་རྡོ་རྗེ་ཐལ་མོ་ཟེར་མཁན་དེ་ངེས་དོན་བཤད་ཚད་ཟབ་པོ་རེད། རྡོ་རྗེ་ཐལ་མོ་ཟེར། དཔེར་ན་གཡས་ཀྱི་མཛུབ་གུ་ལྔ་གིས་དབང་པོ་ལྔ་དེ་མཚོན་པ་ཡིན་ཟེར། གཡོན་གྱི་མཛུབ་གུ་ལྔ་དེ་དབང་པོ་ལྔ་གི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་མཚོན་པ་ཡིན་ཟེར། ད་རྡོ་རྗེ་ཐལ་མོ་ཚུར་སྦྱར་འོང་དུས་ཡུལ་དང་དབང་པོ་འཕྲད་འོང་དུས་རྣམ་ཤེས་སྐྱེ་དགོས་ར། རྣམ་པར་ཤེས་པ་ལྔ་སྐྱེ་དགོས་ར། ཨོ་རྣམ་ཤེས་ལྔ་དེ་མཚོན་པ་ཡིན་ཟེར་བ་རེད། རྡོ་རྗེ་ཐལ་མོ་ངེས་དོན་བཤད་འོང་དུས། ཡང་མཚོན་དོན་གཅིག་ལ་གཡས་ཀྱི་མཛུབ་གུ་ལྔ་དེ་གིས་ད་སྒྱུ་ལུས་མཚོན་པ་དང་། གཡོན་གྱི་མཛུབ་གུ་ལྔ་དེ་གིས་འོད་གསལ་མཚོན་པ་དང་། དེ་ནས་འདི་འདྲས་སུ་རྡོ་རྗེ་ཐལ་མོ་སྦྱར་བ་དེ་གིས་ཟུང་འཇུག་མཚོན་པ། འོ་དེ་འདྲས་ཀྱི་མཚོན་དོན་ཡིན། ཕྱག་རྒྱ་བྱེད་དུས་མཚོན་དོན་དེ་འདྲས་དྲན་པའི་སྒོ་ནས་བྱེད་མཁན་ཕན་ཡོན་ཆེ་ཡོད། དེ་ག་བྱས་ཤེས་པ་ཙམ་གྱིས་ཙམ་བྱས་པ་དང་མཚོན་དོན་དྲན་པའི་སྒོ་ནས་བྱས་པ་ཡིན་ཕྱིར་ན་ཕན་ཡོན་ཆེ་བ་ཡོད། འོ་དེ་འདྲས་མཚོན་དོན་དྲན་པའི་སྒོ་ནས་ཕྱག་རྒྱ་བྱས། དེ་ལྟར་མཛུབ་མོ་དང་གུང་མོ་ག་རེ་ག་རེ་བྱེད་དགོས་ན་ནི་ཕྱག་རྒྱ་བྱེད་ཡག་ཆོ་གའི་ནང་གཅིག་བཤད་ཡོད་ར། གུང་མོ་གཅིག་གཅིག་གཅིག་ཟེར། མཐེ་བོང་གཅིག་གཅིག་གཅིག་ཟེར་ཡོད་ར། དང་པོ་མཛུབ་མོ་མིང་ཧ་གོ་ག་ན། མཛུབ་མིང་ཧ་གོ་ག་འདི་ལ་ག་རེ་ཟེར། མཐེ་བོང་ཟེར་འདུག་འདི་ལ་མཛུབ་མོ་ཟེར་འདུག་འདི་ལ་གུང་མོ། འདི་ལ་མིང་གསུམ་ཡོད་རེད་ཟེར་སོང་ཨ། སྲིན་ལག་ཟེར་གི་རེད། ནས་དེ་ག་ས་མིང་མེད་ཟེར། ཚ་ཐག་ཟེར། ཚ་ཐག་ཟེར་ཐ་མ་ཐ་མ་དེ་མཐེ་ཆུང་ར་དེའི་ལྟག་མ་ཟེར་བ། ཚ་ཐག་བདེ་མཆོག་གི་རྒྱུད་ནང་ལ་སྦོམ་པོ་ཚ་ཐག་རྩེ་སྦྱར་ནས་རྣལ་འབྱོར་རིག་པའི་རྟགས་སུ་བྱས་ཟེར། ནང་མཆོད་ཕུལ་དུས་སྦོམ་པོ་དང་ཚ་ཐག་གཉིས་རྩེ་སྦྱར་ནས་ནང་མཆོད་ཕུལ་དགོས་ཟེར་བ་དེ། སྦོམ་པོ་ཟེར་འདིར་བ། མཐེ་བོང་འདིར་བ། འོ་དེ་དང་སྲིན་ལག་མཐའ་དག་དེ་བྱས་ནས་བདུད་རྩི་ཕུལ་དགོས་ཟེར་གོ་ར། འོ་དེ་ཕྱག་རྒྱ་ཆེ། ད་ང་ཚོ་དེ་རེད་སོང་། ཕྱག་རྒྱ་ཆེ། ད་ཆོས་འབྱུང་15་ལ་ཐོག་མ་བུ་ཁྲིད་ལ་ཞུས་པ་རེད་ས་སོང་། ད་དེ་ནས་ཡིག་བརྒྱ་འདོན་པ་ཡིན་ན། ཡིག་བརྒྱ་འདོན་པ་ཡིན་ན་ད་དེ་རེད། ང་ཚོ་མ་ཟེར་ན་བཟོད་གསོལ་ཚུལ་རབ་དེ་རེད། ག་རེ་ཟེར་ན། ད་སོ་སོས་ད་ལྟ་ཆོས་འབྱུང་15་ལ་ཡང་གཏོར་མ་ཕུལ་དུས་ཡང་ཅིག་གཏོར་མའི་རྒྱུ་མ་ཚང་བ་འདྲ་པོ་དང་། ཡང་དམིགས་པ་ཡག་པོ་བྱེད་སྟངས་མ་ཤེས་པ་འདྲ་པོ་དང་། ཡང་ཕྱག་རྒྱ་ནོར་ལ་སོགས་དེ་འདྲས་ཀྱི་ཆ་ནས་ཡང་ཉེས་པ་ཅིག་སྐྱེ་བ་རེད་པ། ཨ་རེ་གཏོར་མ་ཕུལ་བ་དེའི་ཐད་ལ། ཨོ་དེ་འདྲས་ཉེས་པ་དེ་དག་ཡག་ཆེད་དུ་ཡིག་བརྒྱ་འདོན་པ། ཡིག་བརྒྱ་འདོན་དུས་ཕལ་ཆེར་ད་དེ་འདྲས་ཀྱི་དེའི་ཆ་ནས་ད་ཆོས་སྐྱོང་ཐུགས་མ་མཉེས་པ་འདྲ་པོ་དེ་འདྲས་ཡོད་ཡིན་ཙང་། དེ་གི་དབང་གིས་ཉེས་པ་དེ་དག་ཡག་ཆེད་དུ་ཕལ་ཆེར་ཆོས་སྐྱོང་ཁོ་རང་གི་ཐོག་ཁ་10་ལ་རི་དྭགས་ཡོད་རེད་པ། རི་དྭགས་ཀྱི་ཐོག་ཁ་ལ་ཡང་ཡིག་བརྒྱ་གི་སྔགས་ཕྲེང་བཀོད་ནས་དེ་ནས་མར་བདུད་རྩིའི་རྒྱུན་བབས་ནས་ཨ་ནི་དམ་ཚིག་གི་དམ་ཚིག་ཉམས་ཆག་དེ་ཚོ་དག་པའི་མོས་པ་བྱས་ན་འགྲིག་གི་རེད་ཟེར་གྱི་མི་འདུག་ཨོཾ་ཡ་མི་ཏ་ཀ་ཟེར་ཡིག་བརྒྱ་འདྲ། འོ་དེ་ཨོཾ་ཡ་མི་ཏ་ཀ་ས་མ་ཡ་ཟེར་དེ་གི་ད་ཡིག་བརྒྱ་འདོན། ད་ང་ཚོ་ཡིག་བརྒྱ་ལ་དོན་དག་རེ་རེ་བཤད་ཐུབ་པ་འདྲ། ད་ཡིག་བརྒྱ་ཚུན་ཚུན་འདྲ་ལ་ཡིན་ཤོག་ད་ཡིག་བརྒྱ་འདོན་ཚར་དུས་ནས། མ་ཉེས་ཡོངས་སུ་མ་ཤེས་གང་ཡིན་ནོ་མ་ཟེར་འདི་བྱ་བ་གི་དེ་ཀུན་ཁྱོད་ཀྱིས་བཟོད་མཛད་རེ་ཟེར་བཟོད་གསོལ་བྱས་བ། དེ་ནས་ཨོཾ་བཛྲ་མོ། ཆོས་སྐྱོང་བཀའ་བཞིན་རང་གནས་སུ་གཤེགས་པར་གྱུར། ད་ང་ཚོ་དཔའ་གཅིག་ཡིན་ན་དེ་འདོན་གི་འདུག་འཇིགས་བྱེད་ལྷ་13་ཡིན་ན་དེ་འདོན་གི་མི་འདུག་ད་དངོས་གནས་བྱས་ན་དེ་གཉིས་ཀ་ལ་མ་འདོན། རྒྱུད་སྨད་ཡིན་ན་གཉིས་ཀ་ལ་མ་འདོན་པ་གཅིག་པ་ཆགས་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུད་སྟོད་དང་རྒྱུད་སྨད་གཉིས་ཀྱི་དེ་རྒྱུ་མཚན་ཁ་ཁ་མཚུངས་པ་རེད། ག་རེ་ཟེར་ན། ཆོས་སྐྱོང་ལ་གཏོར་མ་ཕུལ་ཚར་ནས་ཆོས་སྐྱོང་རང་གནས་སུ་གཤེགས་པ་དེ་བྱེད་རྒྱུ་ཡོད་མ་རེད། ག་རེ་ཟེར་ན། ད་གཏོར་མ་ཕུལ་ཚར་ད་ཁྱེད་རང་ལོག་ཟེར་བ་ཡིན་ན་ད་ལྟ་སོ་སོའི་བར་ཆད་སྲུང་མཁན་གྱི་ལས་ཀ་བསྡད་དུ་ཡོད་རེད་བ། ཨ་དེ་ཡིན་ཙང་ཆོས་སྐྱོང་ཁོ་རང་ཕར་ཚུར་ཏོག་ཙམ་ཕར་ཕྱི་བཤིག་རྒྱབ་སོང་བ་རེད་བྱས་ནས་ཡིན་རྒྱུ་སྒྲུབ་པ་པོ་རུ་ཚུད། ཕྱོགས་ཕན་ཚུན་དུ་སྲུང་བྱས་བསྡད་པ་ཞིག་བསམ་བཏང་དགོས་མ་གཏོགས་ཆོས་སྐྱོང་རང་གནས་སུ་གཤེགས་པ་བས་ལོག་འགྲོ་བསམ་བཏང་རྒྱུ་མ་རེད། དེ་ཡིན་ཙང་ཆོས་སྐྱོང་ཁ་ནས་རང་གནས་སུ་གཤེགས་པ་བྱོས་ཟེར་ཏེ་འདོན་དགོས་མ་རེད། རྒྱུ་མེད་ཟེར་ན། ཨ་རེད། ཆོས་སྐྱོང་རང་གནས་སུ་གཤེགས་ཡ་མེད་རྒྱུ་མཚན་ག་རེ་ཟེར་ན། ཆོས་སྐྱོང་གི་ད་ལྟ་བདག་བསྐྱེད་སྒོམ་པ་ལ་བར་ཆད་སྲུང་དགོས་པ་རེད་བ། ད་ལོག་སོང་ན་ལས་ཀ་བྱེད་མཁན་མེད་པའི་སོང་རེ་ཆགས་འགྲོ་བ་རེད་བ། འོ་དེ། རྒྱུད་སྟོད་ཀྱི་གསུངས་ན་ཡང་དེ་ཆོས་སྐྱོང་རང་གནས་སུ་གཤེགས་པ་རེད། རང་གནས་གཤེགས་སུ་དུ་ང་ཚོ་མ་ཕེབས་པའི་བ་ཕལ་ཆེར་མ་ཕེབས་མ་རེད། ཕར་ཕྱི་བཤིག་འདྲ་པོ་བརྒྱབ་ནས་ཐག་རིང་ཙམ་ནས་ཚུར་སྲུང་བ་ཡིན་ཙང་དེ་འདོན་དགོས་རེད་ཟེར་བ། གོ་སོང་། ཨོཾ་བཛྲ་མོ་ཆོས་སྐྱོང་བ་ནི་རང་གནས་གཤེགས་པར་གྱུར་ཟེར་ཏེ་འདོན་མི་འདོན་གྱི་དགོས་པ་དེ་དེ་གསུངས་པ་རེད། ད་དེ་ནི་དེ་ཚར་སོང་། ད་དེའི་རྗེས་ལ་ནི་བདག་བསྐྱེད་ཞུ་བ་རེད། རེད་བ། བདག་བསྐྱེད་ཞུ་བ་ཁྱེད་ལ་རེད་བ། ཨོ་ཡ། སྔོན་འགྲོའི་གཏོར་མ་ཕུལ་ཚར་སོང་ཨ། ད་བདག་བསྐྱེད་མཆོད་པ་བྱིན་གྱིས་བརླབས་ཏེ་ད་ད་ཅིག་གི་མཆོད་པ་བྱིན་རླབས་ཆོ་ག་གཅིག་པ་རེད་བ། ད་ཅིག་གི་སྔོན་འགྲོའི་མཆོད་པ་བྱིན་རླབས་བྱེད་སྟངས་གཅིག་པ་རེད་བ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཨཱཿ་ལས་བྱུང་། ཐུབ་དབང་རྒྱ་ཆེ་བ་ནི། ཧཱུྃ་ཧཱུྃ་ཞུ་བ་ལས་བྱུང་། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་ཟེར། ད་འདི་ནང་ཐོད་པ་ག་རེ་ཡོད་ཟེར་ན་ད་འདོད་ཡོན་ལྔ་དེ་བྱིན་གྱིས་བརླབ་དགོས་རེད་བ། ཞལ་ཟས་རོལ་མོ་ལ་སོགས་པ་ཟེར་དེ་འདོད་ཡོན་ལྔ་དེ་བྱིན་གྱིས་བརླབ་དགོས་རེད་བ། འོ་ད་དེ་མཆོད་པ་ཁྱད་པར་གསུམ་དེ་གཅིག་པ་བྱས། ངོ་བོ་ཡེ་ཤེས་ཡིན་པ་དང་། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཡིན་པ་དང་། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་ལ་ཟག་མེད་ཀྱི་བདེ་བ་སྟེར་བའི་ནུས་པ་ཡོད་པ་བྱས་ནས་མཆོད་པ་ཁྱད་པར་གསུམ་དེ་བྱིན་གྱིས་བརླབ་གཅིག་པ་བྱས། ད་ཅི་ཕྱག་རྒྱ་དེ་ཚོ་བྱེད་སྟངས་གཅིག་པ་བྱས། འོ་དེ་ལ་བྱས་བདག་བསྐྱེད་མཆོད་པ་བྱིན་གྱིས་བརླབས། ད་བདག་བསྐྱེད་མཆོད་པ་བྱིན་གྱིས་བརླབས་ཟེར་འདི་བྱིན་གྱིས་བརླབས་པར་མ་གཏོགས་བདག་བསྐྱེད་མཆོད་པ་ཕུལ་ས་དེ་མེད་པའི་མི་གི་གཤམ་ལ་མ་རེད་བ། རྒྱལ་བ་རྣམས་ནི་གཙང་གྱུར་ཞེས་ཟེར་དེ་བ་མེད་བཞིན་ཕུལ་བ་རེད་བ། བྱིན་གྱིས་བརླབས་ཡ་དེ་འདི་སྔོན་ལ་བྱིན་གྱིས་བརླབས་རེད། བདག་བསྐྱེད་མཆོད་པ་བྱིན་གྱིས་བརླབས་ཚར་སོང་ན། ད་དེ་བཅུག་སྟེ། དེ་ནམ་རྒྱུན་ངོ་དོན་དེ་ཚེ་འདོན་མ་རེད། ས་ཡུལ་ཡིན་ན་མཎྜལ་གྱི་དོན་དེ་རེད་བ། རེད་བ། ད་ང་ཚོ་མཎྜལ་གྱི་སྐོར་དེ་བསྡུས་བསྡུས་ཅིག་བཤད་དགོས་མིན་འགྲོ། ད་ལྟ་ཡིན་ནམ་རྒྱུན་ད་འདི་ག་ཚོད་ད་ང་ཚོ་ས་གཞི་སྤོས་ཀྱིས་མཆོད་མེ་ཏོག་དང་རི་རབ་གླིང་བཞི་སྙེད་ཀྱི་མ་སངས་རྒྱས་ཞིང་མེད་པ་མཎྜལ་འདོན་པ་ཡིན་ན་མཎྜལ་ཚོམ་བུ་ཚོམ་བུ་བདུན་མ་དེ་མ་གཏོགས་འདོན་དགོས་མ་རེད་བ། སྤྱིར་བཏང་ནས་མཎྜལ་དེ་ལ་ཚོམ་བུ་བཀོད་སྟངས་དེ་ལ་མི་འདྲ་མང་པོ་ཡོད་རེད། མཎྜལ་ཚོམ་བུ་བདུན་མ་ཟེར་གྱི་ཡོད་རེད། ཨ་ནི་མཎྜལ་ཚོམ་བུ་23་མ་ཟེར་གྱི་ཡོད་རེད། མཎྜལ་ཚོམ་བུ་25་མ་ཟེར་གྱི་ཡོད་རེད། མཎྜལ་ཚོམ་བུ་37་མ་ཟེར་གྱི་ཡོད་རེད། ཡང་དུས་འཁོར་ལུགས་དུ་བ་ཅིག་ན་མཎྜལ་ཚོམ་བུ་དགུ་མ་ཟེར་གྱི་འདུག་བ། མཎྜལ་ཚོམ་བུ་དགུ་མ་ཞིག་འབུལ་བར་ཞུ་གསུངས་སོ། ཨོ་དེ་འདྲ་མང་པོ་ཡོད་རེད་བ། ཨོ་ད་ལྟ་ང་ཚོའི་ནམ་རྒྱུན་འདི་ན་ཚོམ་བུ་བདུན་མ་མ་འབུལ་བ་མ་རེད་བ། མཎྜལ་ཚོམ་བུ་བདུན་ཟེར་དུས་ག་རེ་ཟེར་བ་ཟེར་ན་གླིང་བཞི་བྱས། ཨ་ནི་དེའི་སྒང་རིའི་རྒྱལ་པོ་བཞི་བྱས། དེ་ནི་ཉི་ཟླ་གཉིས་བརྩི་བ། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། དེ་ས་གཞི་དང་ཁོ་དབང་ཆེན་གསེར་གྱི་ས་གཞི་ཟེར་དེ་རེད་བ། ས་གཞི་མཆོད་མེ་ཏོག་རི་རབ་གླིང་བཞི་ཉི་ཟླ་གྱི་མེ་ཏོག་དང་། རི་རྒྱལ་དེ་གཅིག་བྱས་ནི་གླིང་བཞི་བྱས་ནི་དེའི་སྒང་གི་ཉི་ཟླ་གཉིས། ཨོ་ཚོམ་བུ་བདུན་མ་ཟེར་དེ་རེད། ཨོ་ཚོམ་བུ་བདུན་མ། རིན་ཆེན་ཚོམ་བུ་དུ་མ་ཕུལ་བ་ཡིན་ན། ཚོམ་བུ་དུ་མ་ཕུལ་བ་ཡིན་ན། ད་ང་ཚོ་ནམ་རྒྱུན་ཨ་ལས་ཚར་གཅིག་ཕུལ་བཞིན་འདྲ་བ་གཅིག་པ་འདོན་པ་ཡིན་ན། ད་ང་ཚོ་ཨ་ལས་བར་ཆད་ཞིག་ཆགས་ཀྱི་རེད། ད་ཨ་ལས་ང་ཚོ་མཎྜལ་ཕུལ་བ་ལ་དང་པོ་མཎྜལ་གྱི་རྒྱུ་དེ་རེད་བ། མཎྜལ་གྱི་རྒྱུ་དེ་ལ་ད་རབ་བྱུང་ན་གསེར་དང་དངུལ་དང་ག་རེ་བྱུང་ན་འགྲིག་བྱུང་ན་ཡག་པོ་རེད། གལ་སྲིད་མ་བྱུང་ན་འདི་ནི་ང་ཚོ་རྡོ་ཡིན་པ་དེ་འདྲ་བྱུང་ན་འགྲིག་གི་རེད། ཡང་མིན་ན་ཤིང་གི་མཎྜལ་བྱུང་ན་འགྲིག་གི་རེད། རེད་བ། རྡོ་གི་མཎྜལ་འགྲིག་གི་རེད། དཔེར་ན་རྗེ་བདག་ཉིད་ཆེན་པོའི་འོལ་ཁ་ཆོས་ལུང་ལ་ཡང་མཎྜལ་ཕུལ་ས་གང་ག་རྡོ་རེད་ཟེར་གོ། རྡོ་གང་མཎྜལ་འདི་ཕུལ་བཞིན་པའི་རྡོ་ཕོ་ངན་ར་ཅིག་གང་ཕུལ་ཡིན་ས་རེད་དེ། དེ་འདྲ་བྱུང་ས་ཆག་དེ་ཚོ་གང་ག་པ་རྨ་བཟོས་ནས་དེ་འདྲ་བྱས་ས་ཆ་ནང་ལུག་གི་འདུག་ད་ང་ཚོ་གང་ལྟར་མཎྜལ་རྒྱུ་དེ། གསེར་དངུལ་ཟངས་ཤིང་རྡོ་ཡིན་པ་ཡིན་ན་ག་རེ་ཡིན་ན་འགྲིག་གོ། གང་ལྟར་ཆེ་ཆུང་དེ་ག་ཚོད་ཅིག་དགོས་ཟེར་ན། མ་ཆུང་ཐག་ཆུང་ཐག་ལ་སོ་སོའི་ཕོར་པའི་ཁ་གཅོད་ལས་མ་ཆུང་བ་ཅིག་དགོས། སོ་སོ་ནམ་རྒྱུན་ཕོར་པ་ཁ་གཅོད་ཡོད་རེད་བ། དེ་ལས་མ་ཆུང་ཅིག་དགོས། ཡང་ཆེན་པོ་ནི་ག་ཚོད་ཆེ་ན་ཡག་གི་རེད་བ་ད། འོ་དེ་འདྲ་བྱས་མཎྜལ་རྒྱུ་དེ་བྱས། ད་མཎྜལ་གྱི་ངོ་དེ་འདིར་ད། མཎྜལ་གྱི་ལྕགས་རི་དང་ད་ལྕགས་རི་དང་འདི་མེ་ལོང་ཅིག་ཡོད་རེད་བ། དེ་ཚོ་དེ་འདྲ་བྱས། ད་དེའི་ནང་བླུག་ཡག་གི་ཚོམ་བུ་དེ་ནི་རིན་པོ་ཆེ་སྣ་ལྔ་འདྲ་པོ་དང་འོ་དེ་འདྲ་ཡིན་ན་དེ་འདྲ་རེད། གལ་སྲིད་མེད་ན་ད་འབྲུ་འདྲ་པོ། ཨ་ནི་གལ་སྲིད་མེད་ན་ད་ང་ཚོ་རྡོ་འདྲ་པོ་དེ་བྱེ་མ་འདྲ་པོ་དེ་འདྲས་ག་འགྲིག་གི་རེད་ཟེར། འོ་དེ་འདྲ་བྱས། ད་ད་ལྟ་ང་ཚོ་མཎྜལ་དཔེར་ན། ས་གཞི་སྤོས་ཀྱི་འདྲ་པོ་གཅིག་པོ་ཅིག་གིས་མཎྜལ་ཕུལ་ནས་མཎྜལ་བསགས་པ་ཡིན་ན། ད་དང་པོ། དེ་བྱེད་དགོས་པ་རེད། དངོས་གནས་བྱས་ན་མཎྜལ་འདི་སྒང་ལ་ད་བ་ཕྱུགས་རིལ་བུ་བྱུག་དགོས་རེད་ཟེར་ཏེ། བྱུག་ན་ཉི་མ་རྟག་པར་རེད། བ་ཕྱུགས་རིལ་བུ། བ་ཕྱུགས་རིལ་བུ་ཟེར་བ་ཕྱུགས་ལྔ་ཟེར་གྱི་འདུག་བ་ཕྱུགས་ལྔ་ཟེར་དེ། ད་དེ་ཟེར་བ་ཕྱུགས་ལྔ་ཟེར་དེ་རེད། དེ་བ་དེ་ང་ཚོ་བ་སེར་སྐྱ་སེར་སྐྱ་དགོས། བ་སེར་སྐྱ་འོ་མ་བཞོ་རྒྱུ་ཡོད་ཀྱི་ཡ་རི་སྒང་ལ་ས་གཙང་ས་དེ་ལ་ཡ་ཁྲིད། ནི་ཨ་ལི་སྔས་མ་ཁོག་པའི་ནང་ལ་བཙོག་པ་ཉིད་ཀྱི་ཟས་འདྲ་པོ་དང་དེ་འདྲ་ཟས་དེ་བཙོག་པ་ཡོད་མཁན་དེ་ཚོ་ཕར་སངས་ཡག་ཆེད་དུ་ཉི་མ་ལྔ་དྲུག་ཅིག་ཕར་རྩྭ་རྐྱང་རྐྱང་ཟ་བཅུག་དེ་ཚོ་ཕར་ཁོག་པ་གཙང་མ་རེ་བཅུག་དེ་རེད་ཚར་སོང་ནས་དེ་ནི་དེ་འདྲའི་གི་བ་དེ་གི་ད་ཆུ་ཚ་ཅོག་བཏང་གི་རེད་བ། དེ་ནི་ཉི་མ་བདུན་ཟིན་ད་ཅོག་ད་ཅི་རྩྭ་ཟ་ཡག་ཅོག་མ་གཏོགས་ཡོང་མ་རེད་བ། ཨོ་དེ་ཅོག་བཏང་ཟིན་ན་ཅོག་དེ་མར་ས་ལ་མར་ཟག་མ་བཅུག་བྱས་ནས་ཅོག་མར་བཏང་དུས་ཅོག་དེ་ཐུག་དེ་བྱས་ནི་གཅིན་པ་བཏང་དུས་གཅིན་པ་དེ་ཚོ་སྣོད་ཆས་ཟེད། བྱས། དེ་ནས་འོ་མ་བཞོས་ནི་འོ་མ་བྱས། དེ་ནས་མར་བྱས། དེ་ནས་ཨ་ནི་ཞོ་མིན་འགྲོ། འོ་དེ་བྱས་བ་ཕྱུགས་ལྔ་དེ་ཚོ་བ་ཕྱུགས་ཀྱི་ཅོག་གཅིན་པ། དེ་ནས་འོ་མ། མར། དེ་བྱས་ཞོ་ཡིན་པ་འདྲ། འོ་དེ་ཚོ་ལྔ་ཁྲིད་ཁྲིད་བྱས་ནས་རིལ་བུ་རིལ་བུ་བཟོས། དེ་ལ་བ་ཕྱུགས་རིལ་བུ་ཟེར་བ། བ་ཕྱུགས་ལྔ་ཟེར་བ་ན་བ་ཕྱུགས་ལྔ། བ་ལས་བྱུང་བ་ལྔ། ཨོ་དེ་འདྲ་གི་ཅིག་ཅིག་བྱུགས་པ་ཡིན་ན་ཁོ་པའི་གྲིབ་དང་མི་གཙང་བ་དག་ཡག་འདྲ་པོ་དང་དགོས་པ་ཁྱད་པར་ཅན་ཡོད་ས་རེད་བ། ད་ནི་རྒྱ་གར་འདྲ་ག་དེང་སང་སྒོམ་གྲྭ་ལ་ཅིག་ཅོག་བྱུག་ཡག་དང་ལུགས་སྲོལ་ཅིག་འདུག་ཨ། ཡིན་རྒྱུ་དེ་ཚོ་དང་མཐུན་པ་རེ་ཡིན་ས་རེད། ཨོ་དེ་འདྲ་བྱས་ནས་ད་བྱུང་ན་ནི་མཎྜལ་གྱི་མེ་ལོང་སྒང་ལ་ཉི་མ་རེ་རེ་ལ་བཞིན་དུ་ནི་བ་ཕྱུགས་རིལ་བུ་བ་ཕྱུགས་རིལ་བུ་དེ་ཆུ་ལ་སྦངས་ནས་ནི་བྱུག་དགོས་རེད། བྱུགས་ཟིན་ཡང་ངོས་གང་ག་ཕར་བྱུག་དགོས་མ་རེད། དཔེར་ན་དང་པོ་འདུག་ཟེར་ན། བ་ཕྱུགས་རིལ་བུ་ཆུ་ལ་སྦངས། ནི་མེ་དེ་མཎྜལ་གྱི་དཀྱིལ་དེ་ལ་མཐེ་བོང་དེ་འདུག་བཙུགས། འདུག་བཙུགས་འདུག་ཕར་སྐོར་ར་གཅིག་བསྐོར། ཕྱེད་ཀ་ཙམ་མ་གཏོགས་འཁོར་མ་རེད་བ། འཁོར་བ། ཡང་འདི་འདྲའི་མཐེ་བོང་གི་དེ་འདི། དེ་བ་ཕྱུགས་རིལ་བུ་སྦངས་ཞིག་ནས་བཙུགས། ནི་ཡང་དེ། དེ་སྲིན་ལག་དེ་དཀྱིལ་དེ་བཙུགས་འདི་འདྲའི་ཅིག་བསྐོར། འོ་དེ་འདྲ་བྱས་ད། མེ་ལོང་སྒང་ལ་བ་ཕྱུགས་རིལ་བུ་དེ་འདྲ་བྱུང་ན་ནི་ཉི་མ་རེ་རེ་བཞིན་དུ་བྱེད་དགོས་རེད། གལ་སྲིད་མ་བྱུང་ན་ཟླ་བ་རེ་རེ་ལ་རེ་རེ་བྱེད་དགོས་རེད་ཟེར་འདུག་དེ། འོ་དེ་ཡིན་ཙང་དེ་ང་ཚོ་རྣམས་ཀྱི་ས་གཞི་སྤོས་ཀྱིས་བྱུགས་ཤིང་ཟེར་དེ་རེད། སྤོས་ཀྱིས་བྱུགས་ཟེར་དེ་རེད། འོ་དེ་ད་དེ་ཕུལ་དུས་ག་འདྲ་ཕུལ་དགོས་ཟེར་ན། ད་ཨ་ལས་ལག་པ་གཡོན་པའི་ནང་ལ་དང་པོ་འབྲུ་གཅིག་ཁུ། མེ་ལོང་ཁོ་རང་ལ་མན་ཇུ་རྒྱག་ཡོད་མ་རེད། ལག་པའི་ནང་དུ་བལྟས་སོ་ནི་དེ་གང་དེ་ནི་མེ་ལོང་གི་དེ་ག་ས་མཎྜལ་གྱི་འོག་གི་བཅུ་པོ་དེ་བྱུག་ས་ཡི་མེ་ལོང་དེ་བྱུག་བྱུག་ཨ་ནི་དེ་འདྲ་བྱས་དེ་ན་བཅུ་པོ་བྱུག་ཚོམ་བུ་བལྟས་སོ། ཨ་ནི་དེ་འདྲ་བྱས་པ་ལན་མང་དུ་ཕར་ཕྱིན། ལན་མང་པོ་ཕར་ཕྱིན། ཨོ་ལན་མང་པོ་ཕྱི་དར་བཏང་སྟེ་ཕྱི་དར་བཏང་བའི་ཁ་ལ་ཡང་ནི་སོ་སོའི་ལུས་ངག་ཡིད་གསུམ་སྡིག་སྒྲིབ་ལ་སོགས་པ་དེ་ཚོ་གང་ག་ཕར་མེད་པ་བཟོ་ཡི་མོས་པ་བྱེད་དགོས་ཟེར་ཏེ། མང་པོ་བྱེད། ཡང་ཡང་བསྐྱར་དེ་ནི་དེ་ནི་ཚོམ་བུ་གཅིག་བཀོད། ཡང་འདི་འདྲ་ཚུལ་ལན་གསུམ་ཚུལ། ལན་གསུམ་ཚུལ་བྱེད། ཨོ་དེ་བྱེད་པའི་སྐབས་ལ་ཡང་ནི། ད་བླ་མ་ཡི་དམ་ད་སངས་རྒྱས་བྱང་སེམས་དེ་ཚོ་གང་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་དེ་ནི་ཚུལ་སོ་སོ་ལ་ཡང་ཚུལ་ཞུགས་པའི་མོས་པ་བྱེད་དགོས་ཟེར་ཏེ། ཨ་ནི་དེ་ནས་ད་ཅི་ང་ཚོ་ས་གཞི་སྤོས་ཀྱི་རིགས་ཀྱི་ཐོག་ལ་མཎྜལ་ཕུལ་བ་ཡིན་ན། ཨ་ནི་དེ་གང་དེ་ས་གཞི་སྤོས་ཀྱི་ཟེར་དུས་དེ་གང་དེ་འབྲུ་ཞིག་ཕར་བཀྲམ། ཨ་ནི་རི་རབ་གླིང་བཞི་ཟེར་དུས་རི་ད་ག་ལི་ག་འདོན་མ་སྐོར་གོ་མར་བ་རི་རབ་ཟེར་དུས་དཀྱིལ་དེ་ཚོམ་བུ་གཅིག་བླུགས། ཨ་ནི་གླིང་བཞི་ཟེར་དུས་ད་ཤར་དེ་སོ་སོའི་མདུན་ལ་བསྟན་རྩི་སྟངས་གཅིག་དང་ཤར་དེ་འབུལ་ཡུལ་ལ་རྩི་སྟངས་གཉིས་ཡོད་རེད། མཆོད་པའི་མཎྜལ་ཡིན་ན། མཆོད་པའི་མཎྜལ་ཡིན་ན། ཤར་དེ་འབུལ་ཡུལ་ལ་ཕར་བསྟན་དགོས། ཤར་དེ་འབུལ་ཡུལ་ལ་ཕར།